སྐད་ཆ་དང་བསམ་གཞིག་གཉིས་ཕན་ཚུན་བརྟེན་ཅིང་འབྲེལ་ནས་ཡིན་ཟེར་གོ་འདུག་ཅེ། དེ་ནས་ཡིན་གྱི་ན་དོན་ཚན་ད་གཉིས་པ། ད་སྐད་ཆ་དང་བསམ་གཞིག་གཉིས་ནི་དངོས་པོ་གཅིག་མིན་ཟེར་གོ་ནོ་འདི། འདི་ཡིན་གྱི་ན་སྐད་ཆ་དང་བསམ་གཞིག་གཉིས་ད་གཅིག་ལ་གཅིག་བརྟེན་ཡིན་པ་དེ་བཤད་བཤད་ལས་ཡིན་གྱི་ན་ད་བ་གི་མི་སྣ་ར་གཅིག་ཡིན་འདྲ་མ་ཟིག་གི་བཏང་དང་། དེ་ཡིན་དང་ན་ད་གཅིག་ར་མ་རེད་ཟེར་ན་ད་སྐད་ཆ་དང་བསམ་གཞིག་གཉིས་གཅིག་མ་རེད་ཅན་པོ་རེད། ད་འདི་ནང་ན་བཤད་གོ་ནོ་གི་བསམ་གཞིག་ནི་མིའི་ཀླད་པའི་ནུས་མཐུ་ཁྱད་པར་ཅན་ཞིག་ཡིན་ལ་ཟེར། ད་བསམ་གཞིག་ག་འགྲེལ་བཤད་འདི་ཁ་བྱེད་སྟངས་འདི། ཅིག་བསམ་གཞིག་ཟེར་གོ་ནོ་འདི་མིའི་གི་ཀླད་པ་གི་ནུས་མཐུ་ཁྱད་པར་ཅན་ཞིག་ཡིན་ལ། དོན་སྤྱི་དང་བརྡར་ཤ་གཅོད་པ། དེ་ནས་དོན་སྤྱི་དང་བརྡར་ཤ་གཅོད་པ། ད་དོན་སྤྱི་ཡིན་པ། ད་འདི་སྤྱི་མཚན་ཡིན་གོ་ནོ། སྤྱི་མཚན་རང་མཚན་གྱི་དོན་སྤྱི། དོན་སྤྱི་ཡིན་པ་དང་། དེ་ནས་བརྡར་ཤ་གཅོད་པ། རིགས་འདེད། ད་རིགས་འདེད་ཟེར་གོ་ནོ་འདི་རྗེས་སུ་དཔོག་པ་དང་། སོགས་ཀྱི་ཐབས་ཚུལ་ལ་བརྟེན་ནས། ཕྱི་རོལ་ཡུལ་གྱི་བྱ་དངོས་ཚུར་སྣང་བྱེད་པའི་བརྒྱུད་རིམ་ལ་ད་བསམ་གཞིག་ཟེར་གསུངས་འདུག་ད་བསམ་གཞིག་ཟེར་གོ་ནོ་ཡིན་གྱི་ན་མྱི་གི་ཀླད་པ་གི་ནུས་མཐུ་ཅན་ཡིན་པ། ད་ཁྱེད་ཡིན་གྱི་ན་འུ་ཅི་ཚད་མ་རིག་པ་འདི་ལ་སོགས་ནང་ན་ད་ཡིན་གྱི་ན་བསམ་བྱུང་འདི་ཡིན་གྱི་ན་འུ་ཟོ་སེམས་གི་སྟེང་ན་ད་ཡི་འཇོག་གི་ཡོད་གི། ཀླད་པ་བཤད་གི་མེད་གི། དང་རེ་ར་ད་ནུབ་ཕྱོགས་གི་དེར་ནོ་ནོ་ཚང་མ་གི་ཡིན་གྱི་ན་མྱི་གི་ཀླད་པ་འུ་ཟོ་བློ་འདི་ཡིན་གྱི་ན་ཤེས་པ་འདི་ཀླད་པ་ལ་བརྟེན་ཡོང་ནས་དེ་མོ་ཟོ་བཤད་གོ། ད་མྱི་གི་ཀླད་པ་ཅི་འདང་རྒྱོ་ཟེར་གོ་ནོ་མིན་ད་ཅི་ཀླད་པ་འགུལ། ད་དེང་སང་ཀླད་པ་འགུལ་ར་ཟེར་གོ་གི། ཨ་ར་ཀླད་པ་འགུལ་མེད་གི་པ་དེ་ར་ཟེར་གི་ཡོད་གི། ད་དང་མ་འདང་རྒྱོ་བསམ་བློ་ཐོངས་དེ་ཟེར་གོ། དེས་ན་ད་འདི་ཡིན་གྱི་ན་དེང་རབས་སྐད་བརྡ་རིག་པ་ར། དེང་རབས་མ་ད་སེམས་ཁམས་རིག་པ་ཟེར་གོ་ཞེས་པ་心理学། སེམས་ཁམས་རིག་པ་འདི་ལ་སོགས་ན་ད་བསམ་གཞིག་འདི་ཡིན་གྱི་ན་མིའི་ཀླད་པ་ནང་ན་ཡོད་ནི་དེ་ཞིག་ནུས་མཐུ་ཅན་ཁྱད་པར་ཅན་ཞིག་ཡིན། ཁི་གེ་ཡིན་གྱི་ན་དོན་སྤྱི། དོན་སྤྱི་ཟེར་གོ་ནོ་འདི་ད་འུ་ཆོ་ར་སྒྲ་ལ་བརྟེན་ནས་ཤར་གི་འཇུག་གོ་ནོ་དེར། ད་པོ་ཏ་ལ་ཞེས་པ་འདི་པོ་ཏ་ལ་མ་རིག་ནི་ཟིག་ཡིན་གྱི་ན་པོ་ཏ་ལ་ཞེས་བརྗོད་པ་དང་། པོ་ཏ་ལ་རིག་ནི་ཟིག་ཡང་རིག་མཁན་ཞིག་ལ་པོ་ཏ་ལ་ཞེས་བརྗོད་པ། ད་གང་ལྟར་ཀྱང་པོ་ཏ་ལ་ཞེས་སྒྲ་འདིའི་སྟེང་ན། ཉན་པ་པོ་གི་བློ་ངོ་ན་ཡིན་གྱི་ན་པོ་ཏ་ལ་ཟིག་ཟིག་འཆར་གི་ཡོད་གི་ཟེར་གོ། ད་དོན་སྤྱི་དེ་འཆར་གི་ནོ་དེ་མངོན་སུམ་གི་རིག་ནི་མ་རེད། པོ་ཏ་ལ་ཟེར་ན་མངོན་སུམ་གི་རིག་གི་མེད་གི་ཅི། ཁྱེད་འདང་ཟིག་རྒྱོབ་ལ་དེ། ད་ལྷ་ས་སོང་པོ་ཏ་ལ་རིག་སོང་ནོ་ནི་མྱི་ཟིག་ཙོག་སྡོད་ནོ་ཡིན་ན་ཆོག་གོ། དེ་ནས་ཡིན་གྱི་ན། མ་རིག་ནས་བ་གི་ལྷ་ས་སོང་མ་མྱོང་ནས་མྱི་ཞིག་ལ་ར། ཅི་པོ་ཏ་ལ་ཟེར། ང་པོ་ཏ་ལ་ཟེར་ན་ཁི་གི་བློ་ངོ་ན་པོ་ཏ་ལ་ཟིག་འཆར་རྒྱུ་འཆར་རྒྱུ་རེད། ད་དེ་དོན་སྤྱི་རེད་མོ། ད་པོ་ཏ་ལ་དངོས་སུ་རིག་དགོས་ན་པོ་ཏ་ལ་རྩེ་ལ་སོང་ནས་པོ་ཏ་ལ་ཞེས་མྱིག་གིས་དེ་མིག་ཤེས་ཀྱིན་གྱི་ན་དེ་ནི་མངོན་སུམ་ཟེར། ད་འདྲ་དོན་སྤྱི་ཟེར་གོ་ནོ་ཁི་ག་ད་མངོན་སུམ་མ་ཡིན་པ། ཅི་ཡིན་གྱི་ན་སྒྲ་ལ་བརྟེན་ནས་ཤེས་གོ་ནོ་འདི། ད་དེ་བཤད་གོ་གི་མོ། ད་འདིའི་ནང་ན་འདི་གི་དོན་སྤྱི་ཟེར་གོ་ནོ་དེ་མོ་བཤད་གོ། དེ་མིན་ད་ཚད་མ་རིག་པ་ན་དོ་དོན་སྤྱི་སྒྲ་སྤྱི་ཟེར་ནས། ད་དོན་སྤྱི་ཟེར་གོ་ནོ་པོ་ཏ་ལ་རིག་སོང་ནོ། མྱི་པོ་ཏ་ལ་ཞེས་བརྗོད་པའི་སྒྲ། ཞེས་བརྗོད་པའི་སྒྲ་ལ་བརྟེན་ནས་པོ་ཏ་ལ་ཤར་གོ་ནོ། སྒྲ་སྤྱི་ཟེར་གོ་ནོ། པོ་ཏ་ལ་ཞིག་མ་རིག་པ་གང་ཟག་ཞིག་ལ་པོ་ཏ་ལ་ཞེས་བརྗོད་པའི་དེ་སྒྲ་སྤྱི་དོན་སྤྱི་ཟེར་ད། མཚན་ཉིད་སོ་སོ་བཞག་གི་དེ། ད་འདི་ར་བཤད་གོ་ནོ་དོན་སྤྱི་ཟེར་གོ་ནོ་འདི། ད་ད་གཉིས་ཀའི་སྤྱི་མིང་ང་བཤད་གོ་འདྲ་མ་དེ་མོ་ཟེར། འདི་གི་དོན་སྤྱི་འདི་ཙི་གེ་ཟིག་ད་རྒྱ་ཡིག་གི་བཤད་སྟངས་ར་ཧ་ནས་ཁྱོད་ཙི་གེ་ཟིག་གོ་དཀའ་གི་ཙི་གེ་ཟིག་རྙོག་དྲ་ཡོད་གོ། དེ་གི་ད་བརྡར་ཤ་གཅོད་པ། བརྡར་ཤ་གཅོད་པ་རིགས་འདེད། ད་བརྡར་ཤ་གཅོད་པ་ན་ཤེས་གི་མ་ཆེ། ད་གཅིག་རེད་གཅིག་མ་རེད་ཅེས་མོ། རིགས་འདེད་ཟེར་ན་རྗེས་སུ་དཔོག་པ། ད་ལ་གི་ཧ་ནང་ན་མེ་ཡོད་པར་རྟོགས་པ། འོ་ད་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཅེས་མོ་ར། ད་དུ་བ་ཡོད་པའི་རྟགས་ལ་བརྟེན་ནས། དུ་བ་ཡོད་པའི་རྟགས་ལ་བརྟེན་ནས་འོ་ལ་ལ་གི་ཧ་ནང་ན་མེ་ཡོད་པ་ཤེས་པ། ད་དེ་རིགས་འདེད་ར། འདི་བཤད་གོ་ནོ་རིགས་འདེད་ཟེར་གོ། ད་རྒྱ་ཡིག་གི་推理ཟེར་གོ་རིགས་འདེད་ཟེར། དེ་བཤད། རིགས་འདེད་ཡང་རིགས་འདེད་དེ་གི་ཡང་བ་གི། འོ་ད་རྒྱ་མཚོ་ལོ་མ་ཁུན་ཏེ་ཉལ་བའི་ཕྱིར་ཟེར་ནས། འདི་སན་ཆི་ཟེར་ནི། དེ་མོ་ཤིང་སྡོང་ལོ་མ་ཁུན་ཏེ་ཉལ་བའི་ཕྱིར་ཟེར། ད་འུ་ཚོ་མྱི་ཧ་ནས་ཉལ་དུས་གི་ཡིན་ན་རྐང་བ་རྐང་ལག་ཧ་ནས་ལ་ཀ་ཉལ་ཐུབ་ག་ལི་ཐེ་ཉལ་གི་ཡོད་གི་མོ། སེམས་ལྡན་ཡིན་ན། དེ་ན་ད་ཤིང་ང་ར་ཡིན་ན་སེམས་ལྡན་ཡིན་གྱི་རེད་ཟེར། ཤིང་སེམས་ལྡན་ཡིན་གྱི་རྒྱུ་མཚན་ཡང་རིགས་པ་བསྟན་ནི་རེད་མོ། ད་དགོང་མོ་ཤིང་ཁ་ཁི་ཟིག་དགོང་མོ་མཚན་མོ་ཟིག་གོ་མོ། ལ་ས་རུབ་སོང་ན་ཁོའི་ལོ་མ་དེ་ཡིན་གྱི་ན་ཉིན་གང་འདྲ་མ་ཟིག་མ་རེད། ཉིན་གང་ཡིན་ན་ཞིག་གི་ད་ཉི་མ་གི་ཁ་ཤས་བཏང་ནི་ར། དགོང་མོ་ཡིན་ན་ལོ་མ་ནི་ཤ་ཀུན་སོང་ཟ། ད་ཉལ་ཡི་འདུག་གི་ཅང་མོ། ད་ཀི་ནི། འོ་ད་དེ་གི་རྟགས་ལ་བརྟེན་ནས་རིགས་པ་དེ་དེ་ལས་དེ་མོ་ཡོད་གི། ད་གང་ལྟར་ཀྱང་རིགས་འདེད་འདིའི་ནང་ན་རྣམ་པ་སྣ་ཚོགས་ཀྱི་རིགས་འདེད་ཡང་དག་པ་རིགས་འདེད་ངན་མ་ཚད་ད་ཡོད། ད་གང་ལྟར་ཀྱང་བསམ་གཞིག་གི་ད་ཚང་མ་བསམ་གཞིག་གི་འདང་ཞོག་སོ་རུང་། ད་དེ་མོ་ཟིག་རེད། དེ་ནས་ཕྱི་རོལ་ཡུལ་གྱི་བྱ་དངོས་དེ་ཚུར་སྣང་བྱེད་པ་ད་ཅི་རྟོགས་གི་ཡོད་གི། དེ་མོ་གི་བརྒྱུད་རིམ་ལ་བསམ་གཞིག་ཟེར་དགོས་གི། བསམ་གཞིག་གི་མཚན་ཉིད་ཁེ། ན་སྐད་ཆའི་འགན་ནུས་ནི། སྐད་ཆ་གི་ནུས་པ་དེ་ཆི་ཟེར་ན་གསན་གཞིག་བྱ་འགུལ་གྱི་འབྲས་བུ་དེ། ད་འདང་བརྒྱབ་བཏང་ནོ་གི་འབྲས་བུ་དེ་ད་ཆི་ཟེར་ན་མིང་དང་ཚིག་འབྲུ་གྱིས་བསྟན་པ། ད་ཤ་གི་ཞིག་བཏང་ན་ར། བསྟན་པ་སྒོ་ནས་ད་གི་བསམ་བློ་དེ་ཡིན་གྱི་ན་ང་ཚོས་མཐོང་ཐོས་ཀྱི་ཡུལ་དུ་བྱེད། ད་འདི་བྱེད་པ་དང་གོ་བ་ལེན་པའི་དངོས་པོ་འགྱུར་ཐུབ་པའི་བྱ་རྒྱུ་དེ་ཡིན། ད་དེར། དེ་ལྟར་གསན་གཞིག་གི་ཆོས་ཉིད་ནི་མི་རིགས་ཡོངས་སུ་གཅིག་མཐུན་ཡིན་ལ་ཟེར། འདི་ཡིན་གྱི་ན་འདི་གསན་གཞིག་ཟེར་གོ་ནོ་གསན་གཞིག་གི་ཡིན་གྱི་ན་ཆོས་ཉིད་འདི་ད་མི་རིགས་རྒྱ་རིགས་ཡིན་ན་ཆོག་གོ། བོད་རིགས་ཡིན་ན་ཆོག་གོ། ད་སོག་རིགས་ཡིན་ན་ཆོག་གོ། གང་དང་གང་ཡིན་ན་ཁུ་བྱེད་གོ། གསན་གཞིག་གི་ཆོས་ཉིད་གཅིག་ར་གཅིག་རེད། དེ་ཁྱད་པར་མེད་གི་དེ་ཟེར། གསན་གཞིག་གི་ཆོས་ཉིད་འདི་མི་རིགས་ཐམས་ཅད་ལ་གཅིག་རེད་དེ་ཟེར། འུ་ཆོ་དཔེ་ཆ་འདི་ཐོག་ན་དེ་ག་བཤད་གོ། འདི་བཤད་ནོ་འདིར། ད་ཡིན་ན་ཡང་ཡིན་གྱི་ན་སྐད་ཆ་གཅིག་མ་རེད་ཅེ་མོ། ད་ཁོ་གཉིས་མི་འདྲ་ས་བཤད་གོ། མིའི་རིགས་ཀྱི་སྐད་ཆ་འདྲ་མིན་སྣ་ཚོགས་ཟེར། ད་སྐད་ཆ་གཅིག་མ་རེད། གསན་གཞིག་གཅིག་ཀྱང་སྐད་ཆ་གཅིག་མ་རེད། ད་གསན་གཞིག་དང་སྐད་ཆ་གཉིས་གཅིག་ཡིན་ན། ད་གཅིག་ཡིན་དགོས་ཅན་པོ་ར། གསན་གཞིག་གཅིག་ཡིན་པའི་ཕྱིར་དེར་མོ། ད་ཁི་ཚན་དེ་རུ་ཁ་གསན་གཞིག་གཅིག་ཡིན་དགོས། གསན་གཞིག་གི་ཆོས་ཉིད་མི་རིགས་ཡོངས་སུ་གཅིག་མཐུན་ཡིན་པའི་རྒྱུ་མཚན་གྱིས་མི་རིགས་ཀྱི་སྐད་ཆ་ཡང་གཅིག་མཐུན་ཡིན་པའི་ངེས་ཕྱིར། ད་གྲི་ཅན་པོ་རེད་མོ། ད་དེ་མ་རེད་ཅན་པོ། དེ་གཅིག་མིན་ནོ་རྒྱུ་མཚན་འདི་མིའི་རིགས་ཀྱི་སྐད་ཆ་འདྲ་མིན་སྣ་ཚོགས་ཡོད་ན་ཡང་གསན་གཞིག་གི་ཆོས་ཉིད་གཅིག་རེད། དེ་གི་ད་གསན་གཞིག་གི་ཆོས་ཉིད་གསན་གཞིག་ཟེར་གོ་ནོ་ར་སྐད་ཆ་ཟེར་གོ་ནོ་ད་གཅིག་མ་རེད་ཅན་པོ། མི་རིགས་མི་འདྲ་བ་ལ་དུས་རྒྱུན་དུ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་སྐད་ཆ་ཡོད། མི་རིགས་མི་འདྲ་བ་ལ་ཟེར། ད་འུ་ཆོས་དུས་རྒྱུན་དུ་ཟེར། ད་འདི་རྒྱ་སྐད་ཀྱི་བཤད་སྲོལ་ར། འུ་ཆོས་དུས་རྒྱུན་དུ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་སྐད་ཆ་ཡོད། ད་མི་རིགས་མ་གཅིག་ན་སྐད་ཆ་མི་གཅིག་གི། དེ་ཐུན་མོང་མ་ཡིན་པའི་སྐད། ཡིན་ན་ཡང་ཁུ་འདི་ཡིན་ན་ཡང་ཐུན་མོང་མ་ཡིན་པའི་གཏན་ཚིགས་རིག་པ་ཡོད་མི་སྲིད་ཟེར། ད་འདི་ཁ་ཤས་གསན་གཞིག་གི་འདི་ཐུན་མོང་མ་ཡིན་པ་འདི་གཅིག་རེད་ཅན་པོ། དེ་གི་ད་སྐད་ཆ་འདི་ཡིན་ན་མི་རིགས་ཀྱི་ཁྱད་ཆོས་ཡོད་གི། མི་རིགས་ཀྱི་ཁྱད་ཆོས་མངོན་གསལ་དོད་པོ་ཡོད་ཟེར། ད་སྐད་ཆ་འདི་མི་རིགས་ཀྱི་ཁྱད་ཆོས་མངོན་གསལ་དོད་པོ་ཡོད་ནི་ད་ཡོད། ཡིན་ཀྱང་གསན་གཞིག་ལ་མི་རིགས་ཀྱི་ཁྱད་ཆོས་འདི་མེད་གི། གསན་གཞིག་གི་རང་བཞིན་འདི་མེད་གི་ཟེར་གོ་འདི། ད་འུ་ཆོས་དཔེ་ཆ་འདི་སོང་འདི་ཁ་ཤས། འདིའི་ནང་ན་དཔེར་བརྗོད་ཟིག་ཡོད་གོ། ཅིག་ཅིག་ད་ད། ཁོ་ཅིག་དཔེར་བརྗོད་འཇོག་བཟོ་འདིར། འདི་ངས་འདི་གི་དཔེར་བརྗོད་འདི་ཧ་ར་ཅིག་ཟིག་ཅིག་ཨ་ནར་དགོས་ར། ད་ཅིག་འདི་མ་ཐུབ། འདི་ཡིན་གྱི་ན་མིང་རེད། ད་མིང་འདི་ཚུར་ཅིག་འདི་ཐོག་ནས་ཅིག་ཟིག་མ་ཤར་མ་ཐུབ། ད་ཅིག་ཁྲི་གཅིག་ལྟ་བུ་འདི་མཚོན་གྱི་ན། འདི་མིང་འདི་འདྲ་ཡོད་གོ། ཁྲི་གཅིག་འདི་ཚུར་ངས་གློག་ཀླད་གི་སྟེང་ནས་སྐྱོན་ཟེར། ཁྲི་གཅིག་ད་འདི་རྒྱ་སྐད་གི་ཆི་ན་ཞི་ཝན་ཟིག་ད་ཞི་ཝན་འདི་ཁ་ཞི་ཝན་ཟིག་ཆིང་སྐད་ཟེར་གོ་ནོ་འདི་གི་ཆི་ན་འདི་དེ་ཆི་ལོག་གོ་ན་འདི་ཨ་ཟིག་ལོག་གསུམ་གཅིག་འདི་འུ་ཆོས་འབྲི་ང་རོ། ད་ཧི་གི་ཡ་རེད། འདི་ཧ་རེད། འདི་ཧ་ཟིག་འདི་ག་ཟིག་ལོག་འདི་ཡ་རེད། འུ་ཆོས་འདི་ཨ་རེད། ད་འདི་ཉེ་བར་ལོག་ན་ཧི་གི་ཡ་ཟིག་ཧི་གི་ཡ། ད་ཕྲད་དེ་ཉེ་བར་ཀློག་ཟེར་གོ་ནོ་འུ་ཆོས། འུ་ཆོས་བོད་ཡིག་གི་སོ་སོར་ཕྲད་དེ་ཉེ་བར་དུ་ཀློག་ནས་དེ་ནས་ད་མིང་འདི་ཧི་གི་ཡ་རེད། ཧི་གི་ཡ། ད་འདི་ཨ་རེད། ཨ་ཧི་གི་ཡ། ད་ཆིང་རིགས་ཀྱི་སྐད་ཆ་ནང་ན་ཆི་ཟེར་ན་ཁྲི་གཅིག་ཞེས་པ་འདི་ཨ་ཧི་གི་ཡ། ད་ཨ་ཧི་གི་ཡ་ཟེར་ན་ཨ་ཟེར་ན་གཅིག་གི་དོན་རེད། ཆིང་གི་སྐད་ཆ་དེ་ན་ཨ་ཞེས་པ་འདི་གཅིག་གི་དོན་རེད། ཧི་གི་ཡ་ཟེར་ན་ཁྲི་ཟེར། གཅིག་ཁྲི། གཅིག་བོད་སྐད་ཀྱི་ཁྲི་གཅིག་ཟེར་འདི། ཁྲི་གཅིག་ཟེར། ད་ཁྲི་ར་གཅིག་གཉིས་ཀྱི་སྔ་གཞུག་འདི། གཅིག་ཡིན་གྱི་ན་ཁྲི་གཅིག་གི་སྔུན་ན་ཡོད་པ་དང་གཅིག་ལྟག་ག་ན་ཡོད་པ། འདི་ད་ཡིན་གྱི་ན་བསམ་གཞིག་ཚང་མ་གི་ད་ཁྲི་གཅིག་ཞེས་ནང་དོན་དུ་སྟོན་གོ་ནི། ད་སྐད་ཆ་ཡིན་གྱི་ན་རང་རང་ང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གི་ཟེར་དེ་བཤད་ཀྱི། ད་བོད་ཀྱི་སྐད་དུ་ཁྲི་གཅིག་ཟེར་འདུག་ཅེས་པ་འདི་རྒྱ་སྐད་ཀྱི་ཡིན་གྱི་ན་ཞི་ཝན་དང་ཆིང་སྐད་ཀྱི་ཨ་ཧི་གི་ཡ་ཟེར། ད་གཅིག་ཁྲི་ཟེར་འདུག་ད་རྒྱ་སྐད་དྲ་ཆིང་སྐད་མཉམ་མི་གཅིག་ནོ་འདི། ཝན་ཞི་ཟེར་གི་མེད་གི། རྒྱ་སྐད་ཀྱི་ཞི་ཝན། ཆིང་སྐད་ཀྱི་ད་ཝན་ཞི་དང་ནོ། འོ་མ་ཞི་ཝན་རེད། ར་ཞི་ཝན་ཞི་ཝན་ཞི་ཝན། ཨ་ཧི་གི་ཡ། ཨ་འདི་ཧི་གི་ཡ། ད་ཅི་བོད་སྐད་ཀྱི་ད་ཝན་ཞི་རེད་འདི། ཁྲི་གཅིག་ཡིན་ན་ཡང་ཅི་ད་གི་ཆིག་ཁྲི་ནི་བཟོ་ག་ཁྲི་གཅིག་ག་ཆིག་ཁྲི་ཟེར་གོ་ག་གཅིག་ཁྲི་ཟེར་གི་མེད། ཆིག་ཁྲི་ཟེར་གོ་ག་ད་ཁྱད་པར་ཅན་ཟེར་ར་ཆི་སོང་དང་ཟེར། ད་ཆིག་ཁྲི་ཟེར་ན་ཆོག་ཆོག་ཆོག་གོ་མོ། ཁྲི་གཅིག་དང་ཆིག་ཁྲི་གཉིས་གཅིག་ག་ཆིག་ཁྲི་ཟེར་གོ་ནོ་འདི་རྒྱ་ཡིག་གི་ཞི་ཝན་ཟེར་གོ་ནོ་དེ་ཤན་ཞིག་སོང་ཟིག་ནས། འདི་ཕྱིར་ར་བསམ་བློ་གཏོང་ཨ་ཅེ་དེ་འདྲ་ཁྲི་གཅིག་རེད་མོ་ར། ཨོ་ལེ་དེ་ད་སྒྲ་གདངས་སྤྱི་ལས་སོང་ན་མང་གཞི་ཅིག་དང་ཟ། ཅ་དེ་ཆ་གི་ལོག་སོང་ཟ། སྔོན་འཇུག་གི་དུ་ཀ་དེ་མེད་ཀ་ད་སྟོང་གཅིག་ཟེར་ན་ར། གཏོང་ཟེར་ན་ཆོག་ག་ཨོ་ལ་ད་དེ་ཆི་ཟིག་ཡིན། གཞུང་གི་འུ་ཆོ་བོད་སྐད་ཀྱི་བཤད་སྟངས་ཁྲི་གཅིག་ཟིག་འདི་རེད་འདི། ཁྲི་གཅིག་ཟིག་ད་ཁྲི་འདི་ད་གྲངས་ཀ་རྟགས་ཀ་ན་བ་ནོ་འདི། རྒྱ་སྐད་ལྟ་བུ་མཚོན་གྱི་ན་ད་གྲངས་ཀ་གཅིག་འདི་ང་ཚོ་ན་བ་གི་万ནི། 1万། ད་ཨ་ཅི་ཆིག་ཁྲི་ཟེར་གོ་ནོ་འདི་རྒྱ་སྐད་ཀྱི་ཤན་ཞུགས་པ་ཡིན་ནམ། ཡང་ན་ཨ་ཅོ་སྔོན་ཆད་དུ་མོ་བརྗོད་སྲོལ་ཡོད། ད་དེ་ཅི་བསམ་བློ་ཐོངས། གང་ལྟར་ཀྱང་འདི་ར་ཆི་ཟིག་བཤད་གོ་གོ་ཟེར་ན་ཨ་ཅི་ཁྲི་གཅིག་ཟེར་གོ་ནོ་འདི་བོད་སྐད་ཀྱི་ཁྲི་གཅིག་ཟིག་ཡིན་འདི་བཤད་གོ། རྒྱ་སྐད་དང་ཆིང་སྐད་གཉིས་ཀྱི་ཆི་ཟེར་ན་1万དང་ཨ་ག་ཡ་ཟིག་ད་ག་ནས། ད་31འདི་ར་འདི་33འདི་གཉིས་ཀ་ཨ་ཅི་འདི་ཉ་སྒྲའི་ང་རོ་ཟེར་ནི་འདི། སྒྲའི་ང་རོ་ཟེར་ན། ད་འདི་31 33ད་ཨ་དུ་མོ་ཟེར་པ། ཨ། ཨ། འདི་དུ་ཁོ་ཨ། ཨ། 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 ཨ་ག་ཡ། ཨ་ག་ཡ། ཨ་ད་དུ་མོ་ཟེར། ཨ་ག་ཡ། ཨ་དང་། ག་ཡ། ད་འདི་ཆིང་སྐད་འདི་ཨ། འདི་ཅི། འདི་ཧ་རེད། འདི་ཡི་གེ་འདི་ཧ་གི་ད་ཤེས། ད་ཨ་ག་ཡ་ཟེར་གོ་ནོ་འདི་གཅིག་ཁྲི་ཟིག་ད་འདི་ན་བཞག་ད་བྱུང་ན་ཆིག་ཁྲི་ཟིག་ན་འདི་ག་གཅིག་ཁྲི་ཟིག་ད་ཁི་འདི་འོ་ཅི་ཁི་ག་སྔ་གཞུག་ཏུ་བསམ་གཞིག་གཏོང་སྟངས་ཆི་ཟེར་ན་འུ་ཟོ་ད་ཁྲི་གཅིག་བཤད་ཀྱི་ནི་ད་ཡང་སྐད་ཆ་སྟེང་ནས་རང་རང་མི་རིགས་སོ་སོ་མི་གཅིག་གི་ཅན་པོ་དུ་བཤད་ཀྱི་ཟིག་ད་དེ་གི་བཤད་གོ། དེས་ན་ཆིང་སྐད་འདི་ཅི་དེང་སང་ཆིང་སྐད་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་ན་ཆིང་ཆིང་ཡུས་ཟེར་གོ་ནོ་དེ་རེད། ཆིང་ཟེར་གོ་ནོ་ར། ད་འདི་ཡིན་གྱི་ན་ཅི་ཆིང་གི་སྐད་ཆ་འདི་སྔོན་ཆད་བོད་སྐད་ཡིན་ཟེར་གོ་ནོ་བཤད་ནི་ལ་ཡོད་ནི་རེད། ཅི་བོད་ཀྱི་ཡུལ་སྐད་ཞིག་ཡིན་ཟེར། ཨ་ཐད་བཤད་གོ་ནི་ཡོད་གི། ད་ཡིན་ན་ཡང་དེང་སང་ཚང་མ་གི་ཆིང་སྐད་འདི་ཆི་ཟེར་ན་ཅི་བོད་སྐད་ལ་འབྲེལ་བ་མེད་པའི་སྐད་རིགས་ཤིག་བཞག་ནི་ད། སྔོན་ཆད་བོད་ཀྱི་སྐད་ཆ་ན་བྱུང་། ད་དེང་སང་ཞིབ་འཇུག་ཅིག་ཅིག་སོང་ན་ད་ཆིང་སྐད་ར་བོད་སྐད་གཉིས་མི་གཅིག་གི་ད་ཟེར། ད་དཔེ་འཇོག་ཟེར་ན་ཨ་ལྟ་བུ་མཚོན་རྒྱུ་ན་ཅི་སྟེ་འོ་ཅི་གཅིག་ཟེར་དགོས་ར་འདི་ཨ་ཟེར་གོ་མི་གཅིག་གི་ཉ། ད་འདི་གཉིས་ན་འདྲ་མེད། དེ་གི་ད་དེ་མ་ཟད་ཀྱི་ན་ཆིང་གི་སྐད་ཀྱི་སྡེ་ཟེར་ནི་ད་གསར་བ་ཟིག་བཙུགས་གི། ད་འདི་གི་ཅི་ལ་གཏོགས་ནོ་རྒྱལ་རོང་གི་སྐད་ཆ་ཅོ་སི་ཁྲོན་ན་བོད་ཀ་རྒྱལ་རོང་སྐད་ཆ་འདི་ཆིང་གི་སྐད་ཆ་ན། ཆིང་ཞིག་བྲིས་ན་རྒྱལ་རོང་སྐད་ཆ་འདི། དེ་ནས་ད་འུ་ཅོ་དཀར་མཛེས་ན་འུ་ནུ་མི་ཡ་མི་ཉག་གོ་ཀ་ཁྱེད་ནང་ན་དཀར་མཛེས་གི་སློབ་མ་ཡོད། དཀར་མཛེས་སྐད་ཆ་ར་ཆིང་ཞིག་བྲིས་ན་བཞག་ནི། ད་དཀར་མཛེས་ན་ད་རུང་ཅི་ན་འདྲ་པ་གི་སྐད་ཆ། ཆོས་བརྒྱུད་གི་སྐད་ཆ། དེ་ནས་ད་དུ་མོ་སྐད་རིགས་མང་ང་ཟིག་ད་ཚང་མ་ཆི་ན་ད་བོད་སྐད་དང་འབྲེལ་བ་མེད་གི་ཟིག་བོད་སྐད་མ་རེད། སྐད་རིགས་གཞན་པ་ཞིག་རེད། གང་རེད་ཟེར་ན་ཆིང་ཞིག་བྲིས་ཟིན་ད་ཆིང་སྐད་རེད་ཟེར་ད་དེ་ཁ་ད་བཞག་ཟིན་དེང་སང་། ད་འདི་ཚང་མ་དེང་སང་ཅི་ཞིབ་འཇུག་བྱེད་བཞིན་པའི་སྒང་རེད། དེ་གི་སྔོན་ཆད་ཟོ་ལྟ་བུ་མཚོན་རྒྱུ་ན་འདི་ཚང་མ་ཆིང་སྐད་འདི་ར་ཅི་བོད་ཡིག་གི་ན་བཞག་དང་མ་གི་ཡིག་ཆ་ད་1964 5 7 དེ་སྐད་ལ་བྲིས་ནོ་གི་ཡིག་ཆ་ནང་ན། ད་དེང་སང་ལྷག་པར་དུ་ཉེ་བའི་ལོ་འགའི་རིང་ང་ད་འུ་ཟོ་ཆིང་སྐད་ཟེར་གོ་ནོ་འདི་བོད་སྐད་དང་འབྲེལ་བ་མེད་པའི་སྐད་རིགས་གཞན་པ་ཟིག་བཏང་བྱུང་། ད་ཆིང་ཡུས་ཀྲི་ཟེར། ཆིང་ཡུས་ཀྲི་ཟེར། ཙང་ཡུས་ཀྲི་ཟེར། ད་ཁ་ཡུས་ཀྲི་གཉིས་བཏང་དང་། སྔོན་ཆད་ཆིང་ཡུས་ཀྲི་ཟེར་ནི་ཟིག་མེད། དེང་སང་ད་ཆིང་ཡུས་ཀྲི་ཟེར་ཟེར་བ་བྱུང་། ད་ཆིང་ཡུས་ཀྲི་ནང་ན་ཡུས་གང་གང་ཡོད་ཟེར། ད་སྐད་ཆ་གང་གང་ཡོད་ཟེར་ན་ད་མི་ཉག་གི་སྐད་ཆ། དེ་ནས་ད་ཆེ་འདྲ་པ་སྐད་ཆ་སི་ཁྲོན་ན་ཡོད་ནོ་སྐད་ཆ་དེ་མ་ཟད་ཆེ་ཁ་ཚང་ཤི་ཤ་ཤི་ཤ་གི་ཡུས་གུ་ཀ་སྐད་ཆ་དེ་ཚང་མ་ད་ཆིང་ཡུས་ཀྲི་ན་བཏང་དང་དེ་མོ་ཟིག་ད་གང་ལྟར་ཀྱང་འདི་ཚང་མ་ཆི་ཟ་གི་ཆི་དེ་གི་འདི་གི་ཆིང་ཟེར་གོ་ནོ་འདི་ཆི་ཆིང་གི་སྐད་ཆ་འདི་བོད་སྐད་ལ་འབྲེལ་བ་ཡོད་མེད་འདི་ལ་སོགས་པ་ད་རུང་འདི་ན་ཞིབ་འཇུག་བྱེད་དགོས། ད་དཔེར་བརྗོད་འདི་གི་ཆི་ཟིག་མཚོན་དགོས་ཟེར་ན་ཆི་ནང་དོན་འདྲ་མོ་ཆི་ཟེར་ན་ཁྲི་གཅིག་ཞེས་པའི་ནང་དོན་དུ་མི་རིགས་མ་འདྲ་བའི་དབང་གིས་ད་ཁི་ག་སྒྲ་གདངས་སོ་སོ་ཞེས་བླངས་ནོ་དེར་གོ། ད་འདི་ལྟ་བུ་མཚོན་རྒྱུ་ན་སྐད་ཆ་དང་བསམ་བློ་གཉིས་ཀ་གཅིག་མིན་སོ་གི་དཔེར་བརྗོད་འདྲ་མོ་ཁོ་འདི་དཔེ་ཆ་ཐོག་ན་བཞག་ད་རུང་དཔེར་བརྗོད་གཞན་པ་མང་ང་བཞག་དེ་ཡིན་དང་ན་ཆེ་སྐད་ཆ་དང་བསམ་གཞིག་གཉིས་བར་གྱི་ཁོ་ཕན་ཚུན་གཏན་ནས་གནས་པ། ཡིན་ན་ཡང་སྐད་ཆ་དང་བསམ་གཞིག་གཉིས་དངོས་པོ་གཅིག་མ་ཡིན་པ་ད་ལྟ་ཆེ་དཔེར་བརྗོད་དང་ཆེ་བཤད་ཚར། དེ་གི་ད་འདི་ར་འདི་ན་ང་སྐད་ཆ་ནི་འཇིག་རྟེན་ཁམས་ཤེས་རྟོགས་བྱེད་པའི་ལག་ཆ་ཡིན། ད་འདི་འུ་ཅི་སྐད་ཆ་འདི་འདི་ན་འཇིག་རྟེན་ཁམས་ཤེས་རྟོགས་བྱེད་པའི་ལག་ཆ། ད་འཇིག་རྟེན་ཁམས་ཤེས་དགོས་ན་སྐད་ཆ་ལ་བརྟེན་དགོས་གི་ཆེན་པོ་དེ་རེད་ད། ད་འདི་ཞིག་གི་འུ་ཅི་གི་དཔེ་ཆ་ཐོག་ན་ར་བཤད་ཡོད་གི། འདི་འུ་ཅི་ལག་ལེན་གི་སྟེང་ང་དེ་ལས་སོང་ན་ཆི་ཟེར་ན། ད་མི་རིགས་ཤིག་ཡིན་ན་ཆོག་ཚོ་བ་ཞིག་ཡིན་ན་ཆོག་རྒྱུས་ལོན་བྱེད་དགོས་ན་ཐོག་མར་ཡིན་གྱི་ན་མི་རིགས་དེའི་སྐད་ཆ། ཡང་ན་ཚོ་བ་དེའི་སྐད་ཆ་དེ་ཤེས་དགོས་ཅན་པོ་དེར། ད་འདི་ར་བཤད་གི་དཔེར་བརྗོད་ང་ཚོས་འཇིག་རྟེན་ཁམས་རྟོགས་པར་བྱེད་པ་དེ་ཕྱོགས་གཅིག་ནས་སྔོན་རབས་པར་ཐོས་ཟིན་པའི་ཤེས་བྱ་རྒྱུན་འཛིན་དང་། ཕྱོགས་གཞན་ཞིག་ནས་ སྔོན་རབས་པར་ད་དུང་ཐོབ་མེད་པའི་ཤེས་བྱ་དེ་ཐོབ་པར་བྱེད་དགོས། ད་ལྟར་ཁྱེད་ལས་འགན་ཟིག་སྔོན་ཆད་ཀྱི་ཡིན་གྱི་ན་ཁོ་ཚོ་ཉམས་མྱོང་བསགས་ཡོད་ནོ་གི་ཤེས་བྱ་དེ་ཡིན་གྱི་ན་རྒྱུན་འཛིན་ཡེད་རྒྱུ། ཡང་ཕྱོགས་གཞན་ཞིག་ནས་ཡིན་གྱི་ན་སྔོན་ཆད་མེད་ནོ་གི་ཤེས་བྱ་མང་ང་ཟིག་ཁྱེད་ཡང་ཤེས་གི་འཇུག་རྒྱུ། དེ། ད་འདིའི་ནང་ནས་བྱེད་སྒོ་གང་ཡིན་ཀྱང་རུང་ད་སྐད་ཆ་དང་ཁ་འབྲལ་མི་ཐུབ། ད་སྐད་ཆ་འདི་ད་ཞིག་འབྲལ་མི་ཐུབ་པ། ད་འཇིག་རྟེན་གྱི་ཤེས་རྟོགས་བྱེད་པའི་ལག་ཆ་ཡིན་ཟེར། ད་བོད་མི་རིགས་ཀྱི་ལོ་རྒྱུས་ཤེས་དགོས་ན། བོད་མི་རིགས་ཀྱི་སེམས་ཁམས་ཤེས་དགོས་ན། ངེས་པར་དུ་བོད་སྐད་སྦྱང་དགོས་གི་གསུངས། བོད་ཀྱི་སྐད་ཆ་ཤེས་དགོས་པ་ནས་ད་འགོ་འཛུགས་དགོས་ཀྱང་མི་ལྟར། ད་འདི་ལག་ལེན་དེ་ལས་སོང་ན་འདི་ཁ་ཤས། གཅིག་དཔེར་བརྗོད་འདིའི་ཐོག་ན་ཡིན་གྱི་ན་བྱིས་པའི་སྐད་ཆ་སློབ་པའི་བརྒྱུད་རིམ་དེ་ནི་འཇིག་རྟེན་ཁམས་རྟོགས་པར་བྱེད་པའི་བརྒྱུད་རིམ་ཞིག་ཡིན་ལྟར། ད་ཁྱོད་ཡིན་གྱི་ན་བྱིས་པ་ཞིག་ལ་མཚོན་ན། ཁོས་འཇིག་རྟེན་ཁམས་ཟིག་ཤེས་དགོས་གི་མོ། ཁོས་འཇིག་རྟེན་ཁམས་ཟིག་ཤེས་དགོས་ན་ཆི་ཤེས་དགོས་གི་ཟེར་ན། ད་ཁོས་སྐད་ཆ་དེ་སྦྱངས་ནས་སྐད་ཆ་དེ་ཤེས་ནས་དེ་ནས་ད་ཁོས་ཤེས་བྱ་མང་ང་ཟིག་འཇིག་རྟེན་ཁམས་དེ་ད་ཁོས་ཧ་གོ་གི་དེ་ཟེར་གོ་གི། ད་དཔེར་ན་ཡིན་གྱི་ན་ཨ་མ་ཞིག་གིས་ཡིན་གྱི་ན་བྱིས་པ་ཞིག་ཁྲིད་ལས་སོང་སྟེ། ད་ཀྱི་བྱ་ཞེས་པ་འདི་བྱ་ཟེར་གོ་ནོ་འདི་ཧ་གོ་དགོས་ན། བྱ་ཟེར་གོ་ནོ་འདི་ཤེས་དགོས་ན་ཁོས་ཆི་དཔེར་བརྗོད་བཞག་དགོས་ཟེར་ན། བྱ་ཟེར་གོ་ནོ་གི་ད་མཚོན་བྱ། མཚན་མཚོན་བྱེད་གསུམ་གི་བྱ་ཞེས་པ་འདི་ཧ་གོ་དགོས་ན་ཧ་དེ་ཆི་གོ་སོང་ཟིག་ཟེར་ན། ད་ཨ་མ་ཞིག་གིས་རང་ཉིད་ཀྱི་བྱིས་པ་ཁྲིད་དེ་སོང་སྟེ། ད་ཕྱིན་ཚུལ་ཟེར་ན་སོང་ན་དེ་རིང་ཅི་ན་ཁི་གཉིས་ཀ་བཤད་སོང་ཟིག་པ་དཔེར་བརྗོད་འདི་ཁ་ཏ་ཟིག་བ་ལས་འདུག་ཁ་ཏ་བ་ལས་འདོད་ནས་དེ་ནས་ཨ་མ་གིས་བྱ་འདི་ཆོ་ཟེར་ནས། ད་ཁ་ཏ་མ་རེད། ཁ་ཏ་འདི་ཆོ་ཟེར་ན་ཆོག་བྱ་འདི་ཆོ་ཟེར་ནས། དེ་ནས་ཡིན་གྱི་ན་ད་ཨ་བོ་དེ་གི་སེམས་ལ་བྱིས་པ་དེའི་སེམས་ལ་ཨོ་བྱ་ཟེར་གོ་ནོ་ད་ཁ་ཏ་འདྲ་མ་འདི་མོ་ཟིག་ར་ཟེར་ནོ་ཁོ་གི་ཡིན་གྱི་ན་དོན་དེ་ད་ཆགས་འཇུག་གི་ཟེར། དང་། དེ་གི་ད་ཁོའི་སེམས་ཟིག་ད་བྱ་ཟེར་གོ་ནོ་ཆི་ཟེར་ན་ད་གཤོག་པ་ཡོད་ནི་ཁ་དོག་ནག་པོ་ཅན། དེ་ནས་ཡིན་གྱི་ན་གཟུགས་ཀྱི་ཐད་ནས་ཡིན་གྱི་ན་དྲི་མ་ཟིག་ཆེ་ནི་ད་ཁ་ཏ་ཟིག་ཟིག་ཡོད་གི་མོ། ད་དེ་མོ་གི་ཨོ་བྱ་ཟེར་གོ་ནོ་ད་འདི་མོ་ཟིག་ར་ཟེར་དེ། དེ་ནས་ཡིན་གྱི་ན་ཡང་ཁོ་གི་ཟླ་བ་5་དང་6་འགོར་ཡང་ཁོ་གཉིས་ཨ་མ་ར་ཁོ་གཉིས་མཉམ་པོ་འགྱོ་དུས་གི་ད་ཡིན་གྱི་ན་ཡུལ་ཕྱི་འུ་ཅག་ཁང་ཕྱི་ཟེར་བ་བྱ་ཆུ་བ་ད་ཡུལ་ཕྱི་མང་ང་ཟིག་ཡོད། དེ་ནས་ཡིན་གྱི་ན་ཡུལ་ཕྱི་དེ་ཆོ་ཡང་ཨ་མ་གིས་བྱ་དེ་ཟེར་གོ། དེ་གི་ཤེས་གི་ཨོ་འདི་ཁ་རྩང་གི་བྱ་གཉིས་མི་གཅིག་གི་པས། མི་གཅིག་གི། ཁ་རྩང་གི་བྱ་དེ་ཆི་ཟེར་ན་ད་ཁ་དོག་ཆ་ནས་བཤད་ན་ནག་པོ་ཡིན་པ་དང་ད་འདི་མོ་ནི་མོ། དེ་རིང་གི་བྱ་འདི་གཟུགས་ཀྱི་ཐད་ནས་ཡང་ཆུང་གི་ཡང་བྱ་ཟེར་གོ། ཨོ་དེ་གི་ད་བྱ་ཟེར་གོ་ནོ་ནང་དོན་འདི། ཨོ་ཁ་དོག་ནག་ནག་ཡིན་པས་ར་མ་ཆད་ཟིག་གཟུགས་ར་དེ་མོ་ཟིག་ཡིན་པས་མ་ཆད་ཟིག་ཡང་ཁོའི་ཨ་བོ་དེ་གི་བྱ་ཞེས་པ་ངོས་འཛིན་དེ་ལ་ཡང་གོ་བ། ཡང་ཁོའི་འཇིག་རྟེན་ཁམས་ཟེར་གོ་བྱ་གི་འཇིག་རྟེན་ཁམས་དེ་ཡང་ཇེ་ཞན་ཇེ་འཇུག་དེ་གི་ཡང་ཟླ་བ་6་7་འགོར་དུས་གི་ཆི་ཟེར་ན་ཁོ་ཁྱིམ་ཚང་ཟིག་ག་སོང་། ཨ་མ་གི་རྫ་དེ་རེད། ཁྱིམ་ཚང་ཟིག་འཇུག་དུས་གི་ཨ་ཟོ་འཇུག་ན་ད་ཁྱིམ་བྱ་ཟེར་བྱ་གག་ཁྱིམ་བྱ་ཟིག་ཆ་ཚིག་འཇུག་ད་བྱ་གག་ཟེར་གོ་ཆེ། དེ་ནས་ཨ་མ་ཡང་བྱ་ཟེར། དེ་གི་ད་ཁོའི་སྔོན་ཆད་བྱ་ཟིག་ན་བ་གི་འཕུར་ཡི་ད་བ་གི་བུད་འཇུག་ནི་མྱི་རིག་ན་བྲོས་ནས་འཕུར་ཡི་ད་བུད་འཇུག་དེ། དེ་རིང་གི་བྱ་འདི་འཕུར་མི་ཐུབ་གི་པས། འཕུར་ན་དཀའ་མོ་ཟིག་ཟིག་ད་འཕུར་མི་ཐུབ། དེ་ནས་ད་ཁོ་ཡང་བྱ་ཟེར་གོ་ནོ་འདི་ཆི་ཟེར་ན་ཡང་ཨོ། ད་ཨོ་དེ་ཁ་ད་ཡིན་གྱི་ན་ཁོ་གི་རིམ་བཞིན་རིམ་བཞིན་གྱི་ན་ད་ཡུལ་བྱ་དང་དེ་ནས་ཁ་ཏ་དང་འདི་ལ་སོགས་གི་མང་མང་ང་ཟིག་སྦྱང་བའི་གོ་རིམ་ཁྲོད་ནས་དེ་ནས་ད་བྱ་ཞེས་པ་གི་ཡིན་གྱི་ན་འཇིག་རྟེན་ཁམས་དེ་ད་ཁོ་གི་ད་ཁོའི་བློ་ངོ་ད་རང་བཞིན་གི་ད་ཧ་གོ་ཡི་ད་འཇོག་གི་ཟེར། ད་དཔེ་འཇོག་ཚུ་ན་ཐེ་འཇོག་གོ་ཐེ་བཤད་གོ་གི། འདི་དེང་སང་གཅིག་གི་དཔེར་བརྗོད་ར་བཞག་གོ། ངས་དཔྱད་རྩོམ་ཟིག་ག་བལྟས་ནས་ར་ཁོ་གི་ཁ་ཏ་བྱ་ཡིན་ནམ་ཟེར་ནས་ད་སློབ་མ་མང་ཞིག་ག་དྲི་བ་འཕངས། ད་སློབ་མ་50་ཐམ་པ་ཡོད་ཀྱི་ན་སློབ་མ་50་ལ་དྲི་བ་ཞིག་ན་ཁ་ཏ་བྱ་ཨེ་ཡིན་ཟེར་ན། བྱ་མ་རེད་ཟེར་ནས་ད་ཡོད་ཀྱི་མ་རེད་པ། ཡོད་ཀྱི་མ་རེད། ཚང་མ་ངས་ཡིན་གྱི་ན་ད་འདྲི་རྟོག་ལས་ཀྱི་ན། ཁ་ཏ་བྱ་ཨེ་ཡིན་ཟེར་ན་ཚང་མ་གི་ཡིན་དུ། ད་ན་ཡིན་གྱི་ན་ཁོ་ཁང་ཕྱི་ཟེར་གོ་ནོ་བྱ་དེ་རེད་ཟེར་ན་ཁོ་ག་ཚང་མ་གི་བརྒྱ་ཆ་100་གི་རེད་ཟེར། ད་ད་ཅི་དཔེར་བཞག་ནོ་ཡིན་གྱི་ན་བྱ་གག་ལྟ་བུ། ཁྱིམ་བྱ་ལྟ་བུ། ཁྱིམ་ན་བྱ་ཟིག་ག་དེ་ཟེར་ཡོད་ནོ། དེ་བྱ་རེད་དུ་ཟེར་ཐང་ན་ད། ད་སློབ་མ་50་ཡོད་ཀྱི་ན་ད་སློབ་མ་བརྒྱ་ཆ་100་བོ་བྱ་རེད་དུ་ཟེར་གི་མེད་གི་ཟེར་གོ། ད་མྱི་མགོ་གཉིས་གསུམ་ཟིག་གི་ད་བྱ་མ་རེད་ར་ཟེར་གི་ཡོད་ནི་ཡོད་གི། དེ་ནས་ད་ཡིན་ན་ད་རུང་ཐོ་ཉོ་ཟེར་ནས་ཟེར་གོ། འུ་ཆོ་སྲོག་ཆགས་རིག་པ་གི་ནང་ཐོ་ཉོ་ཟེར་ནས་ར། བྱ་རྔ་མོང་ཟེར་ནས། དེ་བྱ་ཨེ་རེད་ཟེར་དྲིས་ན། ད་མང་ཆེ་བ་གི་ད་མ་རེད་དུ་ཟེར། ཐེ་དྲིས། མ་རེད་ཟེར་དྲིས། དེ་ན་ད་འགྲོ་བ་མིའི་རིགས་ཀྱི་ཡིན་ན་བྱ་ཞེས་པ་དེ་ཇི་ལྟ་བུ་ཞིག་ལ་ངོས་འཛིན་དགོས་གི་ཟེར་ན། ད་ཡིན་ན་ཞིག་གི་ ཞིབ་འཇུག་བྱེད་ཤེས་སོང་ན་ད་དཀའ་གི་ཡོད་གི། དེ་ལྟ་བུ། ད་ཨ་ཅེ་ཡིན་གྱི་ན་འདང་མ་བྱས་ན་ཤེས་མེད་ཚོར་མེད་ཀྱི་སྒོ་ནས་ད་འཇིག་རྟེན་གི་ད་སྐད་ཆ་དེ་ཤེས་གི་ཤེས་གོ་རིམ་ཁྲོད་ནས་ད་ཧ་གོ་སོང་ནས། དེ་མོ་བྱས་ཡིན་གྱི་ན་ད་བྱིས་པའི་སྐད་ཆ་སློབ་པའི་བརྒྱུད་རིམ་དེ་ནི་འཇིག་རྟེན་ཁམས་རྟོགས་པར་བྱེད་པའི་བརྒྱུད་རིམ་ཞིག་ཡིན་ཟེར་གོ་ནོ་འདི། དེ་གི་ད་བྱ་ཞེས་པ་འདི་ནང་དོན་གོ་དགོས་ན་ད་འདི་མོ་བྱས་སྦྱང་དགོས་ཅན་པོ་དེ་ག་བཤད་གི་ཡོད། དེ་གི་ད་རུང་ཡིན་གྱི་ན་ཁུ་གི་དཔེར་བརྗོད་མང་བཞག་ཡོད་གི། འདིའི་སྟེང་ན་ཆུ་ཟ་གི་སོང་བ་ཅིག་དེ་ར། དེ་གི་ད་ཡིན་གྱི་ན་དེང་སང་ཡིན་གྱི་ན་མི་རིགས་གཞན་པ་གི་སྐད་རིགས་སྦྱང་གི་ནོ། ད་སྐད་རིགས་སྦྱང་གོ་ནོ་ཚང་མ་གི་ཨ་ཅེ་སྔོན་ཆད་ཆ་ན་ད་རང་རེ་བོད་ཀྱི་སྐད་ཆ་སྦྱང་གོ་ནི་ཟིག་ཡིན་ན་ཕྱི་རྒྱལ་ད་མི་ག་གེ་མོ་ཞིག་བྱུང་ན་ད་བོད་ཀྱི་མི་རིགས་ཤ་ཚ་ནི་རེད། ད་ཤ་ར་ཚ་ནི་རེད། ད་ཁིར་ག་ཡིན་གྱི་ན་བོད་མི་རིགས་ཀྱི་རིག་གནས་དེ་ཤེས་དགོས་ན་ངེས་པར་དུ་ཡིན་གྱི་ན་ཡིན་གཅིག་མིན་གཉིས་ནི་བོད་སྐད་སྦྱང་དགོས་ནི། ད་བོད་སྐད་ཀྱི་ད་བོད་ཡིན་གྱི་ན་ཀ་ཁ་ག་ང་ད་ལེབ་སྦྱང་ར་ད་བོད་ཀྱི་སྤྱིར་བཏང་གི་ཡིན་གྱི་ན་སྐད་ཆ་དེ་སྦྱང་དགོས་ར། དེ་ནས་སྦྱངས་ནས་ད་རིམ་བཞིན་རིམ་བཞིན་རིམ་བཞིན་ད་མ་འོངས་པ་ད་རྒྱ་གི་བཤད་གོ་ནོ་གཙང་སྤྱོད་རྒྱ་ལོག་གོ་གི་མོ། དེ་ད་ཨ་ཆུ་ར་དེ་རེད། ད་རྒྱ་གི་རིག་གནས་ལྟ་བུ་མཚོན་བྱ་ཨ་ཆུ་རྒྱ་སྐད་ད་སྦྱངས། ཕྱི་གི་རྒྱ་སྐད་སྦྱངས་ནས་རྒྱ་སྐད་ཀྱི་སྟེང་ནས་ད་རྒྱ་མི་རིགས་ཀྱི་རིག་གནས་དེ་ད་ཧ་གོ་གི་མོ། དེ་ནས་ད་ནུབ་ཕྱོགས་ཀྱི་རིག་གནས་ཀྱི་བསམ་ཁ་འདི་ཤེས་དགོས་ན་ནུབ་ཕྱོགས་ཀྱི་འཚོ་བ་འདི་ཤེས་དགོས་ན་ཡིན་གཅིག་མིན་གཅིག་དབྱིན་ཇིའི་སྐད་སྦྱངས་ནས་ད་ཤེས་དགོས། དེ་མ་ཤེས་ན་ཤེས་མི་ཐུབ། ཁོས་འཇིག་རྟེན་དེ་ཅིག་ཧ་གོ་མི་ཐུབ། དེ་གི་ད་ཡིན་གྱི་ན་ཞིག་གི་དེ་གི་ད་སྐད་ཆ་འདི་སྦྱང་དགོས་ནོ་ཁ་དམིགས་ཡུལ་ད་འདི་མོ་ཟིག་ཡོད་གོ་གི། འདི་ཡིན་གྱི་ན་འདི་སྐད་ཆ་ན་འཇིག་རྟེན་ཁམས་ཤེས་རྟོགས་བྱེད་པའི་ལག་ཆ་ཡིན་ཟིག་ད་ཅིག་དཔེར་བརྗོད་ཐོག་ན་ད་རུང་ཨ་ནེ་དང་ཨ་ཁུ་འདི་ལ་སོགས་པ་ནང་དོན་དེ་བྱིས་པ་གི་ཨོ་ཨ་ཕ་ཟེར་ནོ་ཆི་མོ་ཟིག་དེ་ནས་ཡིན་གྱི་ན་ཨ་མ་ཟེར་ནོ་དོན་དེ་ཆི་མོ་ཟིག་གོ་བ་ལེན་དགོས། ད་དེ་ཚང་མ་ཡིན་གྱི་ན་སྐད་ཆ་འདིའི་ནང་ནས་ད་སྐད་ཆ་སྦྱང་བའི་གོ་རིམ་ཁྲོད་ནས་ད་སྒྲ་དེ་ཆག་གི་ཆག་གི་ཆག་གི་ཡོང་གོ་ད་སོང་། འདི་ཞིག་གི་མཚན་ཉིད་རིག་པ་ནང་གི་བཤད། ད་ངའི་ཨ་ཕ་དགེ་རྒན་ཞིག་ཡང་ཡིན་པ། ངའི་ཨ་ཕ་བོད་རིགས་ཤིག་ཡིན་པ། ངའི་ཨ་ཕ་ངའི་ཨ་ཕ་ཡིན་པ། ད་ངའི་ཨ་ཕ་གི་སྟེང་ན་ཡིན་གྱི་ན་འདི་མོ་གི་ད་ག་ཤེས་བྱ་མང་ཟིག་དགེ་རྒན་ཡང་ཡིན་པ། བོད་རིགས་ཡང་ཡིན་པ། ད་ཕོ་ཡིན་པ་ངེས། ད་ངའི་ཨ་ཕ་ཇོ་བོ་ཟིག་ཡིན་པ། ཇོ་བོ་ཟིག་ཡིན་པ། ད་བྱིས་པ་ཞིག་ལ་མཚོན་ན་ཟིག་ཨ་ཕ་ཅོག་ཙེ་སྒོ་ཕྱེ་ནས་བུད་ལངས་ན་ཟིག་གཞུང་གི་ཨ་ཕ་དགེ་རྒན་ར་རེད། ཁོ་ཡིན་ནོ་ར་ཞིག་གི་ད་རུང་ཇོ་ནི་ར་འཇོག་གི་ཡོད་གི། ད་ཁི་གི་བློ་དེ་མོ་གི་ཡིན་གྱི་ན་ཤེས་བྱ་མང་ང་ཟིག་ཡོད་ན་ད་ཁི་གི་བློ་ངོ་སྐད་ཅིག་མ་ད་གང་ཤར་ཡོང་གི། ད་ངའི་ཨ་ཕ་ཨ་ཕ་ཡིན་པ་ད་ཐོག་མར་ཤར་ཡོང་གི། སྐད་ཅིག་མ། ད་ཨ་ཕ་ཡིན། དེ་ནས་ཨ་ཕ་འགྲོ་བ་བསྡད་གི་བསྡད་གི་ཨོ་དོ་ངའི་ཨ་ཕ་ཇོ་བོ་ཟིག་ར་རེད། དེ་གི་བསྡད་གི་ངའི་ཨ་ཕ་ད་ཁི་གི་ཡིན་གྱི་ན་འཇིག་རྟེན་གི་ཤེས་རྟོགས་བྱེད་པའི་བརྒྱུད་རིམ་དེ་གསལ་ཚད་གི་སྒོ་ནས་ད་ཕྱིར་ར་ངེས་དེ་གི་ར་ད་དེ་ཁ་ངེས་དེ་ཁ་འཇོག་གི་ད་ཟིག་དེ་ཁ་ཡིན་གྱི་ན། ཞིག་ཞིབ་འཇུག་ཡེད་གོ་གི་ཡ། ཞིབ་འཇུག་ཡེད་གོ་གི། དེ་གི་ད་རུང་དཔེར་བརྗོད་ཟིག་བཞག་ཡོད་གི། དགེ་རྒན་ཞིག་གིས་སློབ་ཁྲིད་བྱེད་པའི་ཚེ་ན། དགེ་རྒན་ཞིག་གིས་སློབ་ཁྲིད་བྱེད་གི་ཡོད་ཟེར། ཁོས་སློབ་ཁྲིད་བྱེད་གི། ཁོ་སློབ་མ་ལྔ་མ་འདྲ་མེད་ཟེར། སློབ་ཁྲིད་བྱེད་པའི་སྐབས་སུ་ད་ཁོ་གི་སློབ་ཁྲིད་དེ་དྲི་མ་ཟ་རང་དབང་ཡིན་ཟེར། ད་སློབ་མ་ཆོ་ཡོང་ན་དགེ་སློབ་གཉིས་ཀྱི་འབྲེལ་བ་ད་འོ་ཟིན་འདི་མོ་ཡིན་གྱི་ན་ཞིག་གི་ཤ་རྒྱུ་ནས་འདུག་མི་དགོས། ད་ཞིག་གི་སློབ་དཔོན་སྒོ་ནས་དེ་མོ་སློབ་ཁྲིད་གི། ད་ཉིན་ཅིག་ད་ཡིན་གྱི་ན་ཕྱི་ཚུལ་ན་ཡིན་གྱི་ན་ཞིག་གི་ཆམ་པ་གོ། ད་ཅ་འདུག་ཤེ་ན་གནམ་བེ་ཁུ་ཁུ། ཅ་འདུག་གི་གནམ་བེ་ཁུ་ཁུ་ཟེར་གི། ལྷ་ས་གི་གནམ་བེ་ཁུ་ཟེར་གྱི་མ། ཆར་བ་བེ་ཁུ་ཟེར་བ། ཆར་པ་ར། ཆར་པ་ར་གནམ་བེ་ཁུ་ཟེར། ཅི་ཆར་བེ་ཁུ་ཟེར་གནམ་བེ་ཁུ་ཟེར། ད་དེ་ར་ཡ་མཚན་འདི་ཆུ་འོན་ཀྱང་གནམ་བེ་ཁུ་གནམ་མ་ར་གནམ་བེ་ཁུ་ཁུ་ར་གནམ་ཐང་བེ་ཅི་མེ་ཁུ་ར། འདི་མོ་སྐད་ཆ་མང་ཡོད། མགོ་བཞར་དགོས་དེ་ཡིན་ན། སྐྲ་བཞར་དགོས་ར་བྱུང་གོ། ཨ་ཅེ་ཁ་སྐད་ན་མགོ་བཞར་དགོས་ར། ཅི་མགོ་བཞར་དགོས་ཟེར་ནོ་དེ་དག་པོ་ཡིན་ནི་རེད་ཡ། དེ་དག་པོ་ཡིན་ནི་རེད། ཡིན་རྒྱུ་དེ་དག་པོ་ཡིན་ནི་རེད། མ་སྐྲ་བཞར་དགོས་ཟེར་ནོ་དག་པོ་ར་ཡིན་ནི་རེད། མགོ་བཞར་དགོས་ཟེར་ནོ་ར་ཁ་བཞིན་ཚེ་ཡོད་ནི་རེད་མོ། ད་ཨ་ཅེ་དེ་ཚོ་ཨོ་མགོ་ཟིག་གང་བཞར་རྒྱུ་དེ་ཟེར་བ། ད་འུ་ཅག་ཡོན་ཏན་པ་ཨ་ཅེ་གི་ཅིག་ཤེས་བྱ་གི་སོང་ནས་ཨོ་དེ་མ་རེད། ཡིན་རྒྱུ་མགོ་བཞར་དགོས་ཟེར་ནོ་སྐད་ཆ་དེ་དག་པོ་ཆི་ཡོད་ནི་མ་རེད། ཁིར་ག་ཆི་ཡོད་ནི་མ་རེད། ད་གཙོ་བོ་ཨ་ཅེ་ཆི་ཁ་ཨོ་ཆི་ཟིག་སྐད་ཆ་འདིའི་ནང་ནས་ཆི་ཟིག་སྐྲ་བཞར་དགོས་མ་རེད། མགོ་བཞར་དགོས་ཟེར། ཆར་བེ་ཁུ་མེད་གི་གནམ་བེ་ཁུ་གནམ་ཐང་གནམ་ཐང་ཟིག་མེད་གི། ཨ་ཅེ་འདང་ཞིག་སོང་དུས་ན། ཆིག་སྡོད་ནི་འདྲ་འདྲ། བརྗོད་ཚུལ་མི་འདྲ་བྱུང་གི་སྐད་ཆ་འགྲིག་སྡོད་ནི། ད་ཁྱོད་རང་གི་གོ་བ་ཆེ་ལ་འགྱུར་དུ་གལ་ཆེན། ད་གང་ལྟར་ཀྱང་ད་ཅིག་སྐད་ཆ་གཏམ་རྒྱུད་དུ། ད་ཕྱི་ཚུལ་ན་འཇི་གནམ་བེ་ཁུ་ཁུ་ཟེར། ད་ཆར་བེ་ཁུ་ཆར་ཞིག་བེ་དྲག་ཏུ་བེ་ཁུ་ཁུ་ཟེར། ཁིར་གི་ནང་ན་སློབ་མ་ཟིག་ག་འཇི་ན་ཞི་མོ་ཟིག་ཡོད། ཁི་སློབ་མ་ཞི་མོ་གསུམ་འདྲ་མ་ཟིག་ཏག་ཏག་འཇི་ན་དེ་གི་ཕྱི་དྲོ་དེ་ད་འཇི་ན་ སློབ་ཁྲིད་དེ་ད་ཞིབ་མོ་དེ་མ་ཡོང་ཟེར། ཁིར་གི་ར་དགེ་རྒན་གི་ར་ཅུང་ཙམ་སྒུག་ད་ཁི་ཆོ་ཨ་ནི་ཁ་བརྡ་ལས། ད་སློབ་ཁྲིད་སྒུག་སྐར་མ་གཉིས་གསུམ་སྒུག་ནས་མ་ཡོང་ཐལ་ཟེར། མ་ཡོང་བ་ད་ཁི་ཆོ་ཡ་ད་འདི་མ་ཡོང་ས་བོ་གི་ཟེར་ནས། དེ་ནས་ད་འདི་སློབ་ཁྲིད་མུ་མཐུད་དུ་ཡིན་ནས་ཟེར། སློབ་ཁྲིད་ཡིན་ལས་དེ་ནས་སྐར་མ་ཟིག་ཇི་ཙམ་འགོར་དུས་ད་སྒོ་འདི་ན་ཁྲོག་སི་ད་འོ་གི་ད་ན་ཐོན་ཐལ་ཟེར། ཁོ་ཆོ་ཚང་མ་འོ་གི་ཅིག་ལྷད་ཚིག་ད། ད་དེ་ད་ཞི་མོ་དེ་རེད་ཟེར། ད་ཞི་མོ་དེ་ཡིན་གྱི་ན་ད་ཁྱེར་གི་ནང་ལ་ད་ཨང་བཞག་དེ་ད་ཁོ་ཚོ་ལ་ཁ་ཅི་ཡང་མི་གྲག་པར་གློ་བུར་དུ་ཧར་རྒྱུག་གི་ལྟག་ཀ་ཅོག་ཙེ་གི་ལྟག་ཀ་སོང་ནས་ཨོང་ལྕགས་ཐོག་གི་ཙོག་བཏང་ཐལ་དུ་ཟེར། དེ་ཁ་ཙོག་ཡིན། དེ་ཁ་ཙོག་ཡིན་ད་ཕྱིར་ན་ཁ་ང་ལ་མི་འཁོར་ཁ་ཧ་ར་འཁོར་རེ་ད་བསྡད་ཡོད། ད་གི་ཁི་ཆི་ཆི་ཟིག་བྱུང་དང་གོ་ཡིན་གྱི་ན་ཆི་ཟིག་མ་མ་ད་ཁིར་གི་ར་ཡིན་གྱི་ན་དཔེ་ཁྲིད་ཡིན་གྱི་ན་མུ་མཐུད་དུ་དཔེ་ཁྲིད་ན་མི་ཡིན་ལ། ད་འདི་ན་ཁ་ད་ངུ་གི་ཡོད་གི། ངུ་གི་ཡོད་གི། དེ་ནས་སློབ་གྲོགས་ཚང་མ་གི་ད་འདི་དོན་དག་ཟིག་བྱུང་བཏང་ས་ཡོད་གི་ཟེར་ནས། ད་དོན་དག་ཆི་ཟིག་བྱུང་ནོ་ད་ཁ་དྲིས་ནས། ཨ་ར་སྒྲོལ་མ་ཁྱོད་ཆི་ཟིག་བྱུང་བཏང་ནས་ཟེར་དྲིས། ད་སྒྲོལ་མ་གི་ཆི་ཟིག་གི་ཟེར་ན། ང་ལམ་གྱི་བཞི་མདོ་ནས་ཐང་ང་བརྒྱལ་བཏང་། ལམ་གྱི་བཞི་མདོ་ནས་ཐང་ང་བརྒྱལ་བཏང་ཟེར་ན། ད་ཨ་ཆོ་བོད་གི་སྐད་ཆ་ནང་ང་མཚོན་ན། ད་ཅི་ལམ་གྱི་བཞི་མདོ་ནས་ཐང་ང་བརྒྱལ་བཏང་ཟེར་ནོ་འདི་ཨ་ཆོ་བོད་གི་སྐད་ཆ་ནང་ནས་བཤད་ལས་སོང་ན། ལམ་གྱི་བཞི་མདོ་ནས་ཐང་ང་བརྒྱལ་བཏང་ན་ཆི་ཟེར། ད་གོ་རྒྱུ་འདྲ་མེད་ཀ། གོ་རྒྱུ་འདྲ་མེད་ཀ། ད་ཁི་ནང་དོན་འདྲ་མོ་ཆི་ར། ལམ་གྱི་བཞི་མདོ་ནས་ཐང་ང་བརྒྱལ་བཏང་ཟེར་ནོ་ཁིར་གི་སྐད་ཆ་དེའི་ནང་ནས་ཆི་གི་ནང་དོན་འདྲ་ཟེར་ན། ལམ་གྱི་བཞི་མདོ་ནས་ཐང་ང་བརྒྱལ་བཏང་ཟེར་ནང་དོན་ཆི་ཟེར་ན། ཨ་ཟོ་བརྩེ་དུང་བ་བར་ཆད་བྱུང་པ། ད་ཁ་ཞིབ་འཇུག་སློབ་མ་སློབ་ཁྲིད་གོ་གོ་མོ་ཁི་གི། ད་ཞིབ་འཇུག་སློབ་མ་ཡིན་ན་ཁིར་ག་ད་དེ་ད་ཙི་གི་དགའ་གྲོགས་ལ་སོགས་ཡོད་ཀ། ད་ཁི་གཉིས་མ་འགྲིག་ག་སོང་ནས། དེ་ནས་ཁིར་གི་ལམ་གྱི་བཞི་མདོ་ནས་ཐང་ང་བརྒྱལ་བཏང་ཟེར་གི་ནང་དོན་དེ་ཆི་ཟེར་ན། ལམ་གྱི་བཞི་མདོ་ནས་ཐང་ང་བརྒྱལ་བཏང་ཞེས་ནང་དོན་མ་རེད་ཟེར་གོ་གི། ཤེས་ག། དེ་ཟེར་ན་ནང་དོན་ཆི་ཟེར་ན། ལམ་གྱི་བཞི་མདོ་ཐང་ང་བརྒྱལ་བཏང་ཟེར་གི་ནང་དོན་ཆི་ཟེར་ན་ཁི་གཉིས་མ་འགྲིག་ནོ་དེ་ཤེས་དགོས། ད་བཤད་རྒྱུ་ཆི་ཟེར་ན། ཨ་ཅིག་ག་དབྱིན་ཇིའི་སྐད་ལ་མ་སྦྱངས་ན། ད་འདི་དབྱིན་ཇིའི་ནང་གི་བཤད་སྲོལ། དབྱིན་ཇིའི་སྐད་ཀྱི་ནང་མ་སྦྱངས་ན་ད་དབྱིན་ཇིའི་མྱི་གི་ཡིན་གྱི་ན་འཇིག་རྟེན་ཁམས་འདི་ད་མ་ཤེས། ད་ཨ་ཆོ་ལ་དེ་ག་བཤད་ན་ད་ཡིན་ག་ར་ཅང་གོ་རྒྱུ་མེད་ནི་ཅང་ཟིག་ཆར་ཟིག་མེད་གམ། དེ་གི་ད་དེ་གི་འབྲེལ་བ་དེ་གི་བ་གི་ལམ་གྱི་བཞི་མདོ་ནས་ཐང་ང་བརྒྱལ་བཏང་ཟིག་ངོ་དེ་ཨ་ཟི་ཅིག་ཁིར་གི་སྐད་རིགས་ལ་མཚོན་ན་ད་བ་གི་གསོན་ཉམས་ལྡན་པའི་ངང་ནས་ད་དོན་ཇི་མ་ཇི་བཞིན་དུ་ད་བ་གི་ཁྱོད་བསྟན་བཏང་འདྲ་མ་བཏང་། ཡིན་ན་ཨ་ཆོ་ལ་ཡིན་གྱི་ན་དེ་ལྟ་བུ་བསྟན་གྱི་མེད་གི། དེ་གི་ད་ཡིན་གྱི་ན་ཁི་གི་འཇིག་རྟེན་ཁ་ཤེས་རྟོགས་བྱེད་པ་ཟིག་ནོ་ད་སྐད་ཆ་ལ་སྦྱངས་ནས། དབྱིན་ཇིའི་སྐད་ལ་སྦྱངས་ནས། དེ་ནས་ད་ཁི་གི་འཚོ་བ་འདིའི་ནང་ད་ད་གཟོད་ཁི་གི་ནང་དོན་གོ་རྒྱུ་ཡོད་གི་ཙོ། དེ་ག་འདི་ཁ་བཤད་གོ། དེ་གི་དཔེར་བརྗོད་འདིའི་སྟེང་ནས་སྐད་ཆ་ནི་འཇིག་རྟེན་ཁ་ཤེས་རྟོགས་བྱེད་པའི་ལག་ཆ་ཡིན་ཟིག་གི་ནང་འདི་ཁི་ག་དེ་མོ་ཟིག་ལྟ་གི་ཡོད་གི། དེ་རེད། དེ་གི་ད་འུ་ཆི་འགོ་ཁྲིད་གོ་གི། དེ་ནས་ད་ཅི་འདི་ཡིན་གྱི་ན་སློབ་ཚན་ད་ས་བཅད་ཡིན་གྱི་ན་གསུམ་པ་མོ་ཅི་ད་ཕལ་ཆེར་ཡིན་གྱི་ན་བཤད་ཚར་སོང་། དེ་ནས་ཡིན་གྱི་ན་འདི་ར་ཡིན་གྱི་ན་སྦྱོང་ཚན་ཟིག་སྦྱོང་ཚན་འདི་ཅི་སློབ་ཐུན་རྗེས་མ་བ་ནང་ང་ཅི་བཤད་རྒྱུ། དེ་ན་ཅི་ས་བཅད་བཞི་བ་འདི་འགོ་འཛུགས་དགོས་འདུག་ས་བཅད་བཞི་བ། ས་བཅད་བཞི་བ་འདི་ཡིན་གྱི་ན་ད་སྐད་ཆ་ནི་འབྲེལ་འདྲིས་ཀྱི་ཡོ་བྱད་ཡིན་ཟེར་ཁ་བྱང་འདི་བཞག་ད་འདི་ཡིན་གྱི་ན་ལེའུ་དང་པོ་སྐད་ཆ་འབྱུང་ཁུངས་བརྗོད་པ་ནང་གི་དོན་ཚན་བཞི་བ་མོ། ས་བཅད་བཞི་བ། སྐད་ཆ་ནི་འབྲེལ་འདྲིས་ཀྱི་ཡོ་བྱད་ཡིན་ཟེར་འདི་བཞག་ས་བཅད་བཞི་བ། ད་འདི་གཙོ་བོ་ཡིན་ན་སྐད་ཆ་ནི་འབྲེལ་འདྲིས་ཀྱི་ཡོ་བྱད་ཟེར་ད་སྐད་ཆ་གི་ནུས་པ་བཤད་ཆི་ཟེར་གོ་ནི་རེད། སྐད་ཆ་གི་བྱེད་ནུས། སྐད་ཆ་གི་ནུས་པ་ཆི་ཟེར། སྐད་ཆ་ག་ཆི་ཟིག་གི་ནུས་པ་ཡོད་གི། ཁོའི་ནུས་པ་བཤད་ཆི་ཟེར་གོ་ནི། ད་སྐད་ཆ་གི་ངོ་བོ་དང་རང་བཞིན་ཅིག་བཤད་ཚར་སོང་། སྐད་ཆ་ངོ་བོ་དང་རང་བཞིན་ད་སྤྱི་ཚོགས་ཀྱི་ངོ་བོ་རང་བཞིན། བསམ་གཞིག་དང་ད་ལ་སོགས་སྐད་ཆ་གི་རང་བཞིན་བཤད། ད་ས་བཅད་བཞི་བ་འདི་ནང་ནས་བྱས་ན་སྐད་ཆ་གི་ནུས་པ་འགན་ནུས། ད་ཅིག་ཁ་སང་འདི་གུ་ན་ཅིག་ས་བོ་བཤད་བཤད། སྐད་ཆ་གི་ནུས་པ་ཆི་ན་ཁ་འབྲེལ་འདྲིས་བྱེད་སྤྱད་པོ་གི་ཅ་ལག་རེད་དོ་ར། ཡོ་བྱད། ལག་ཆ། འབྲེལ་འདྲིས་བྱེད་སྤྱད་པོ་སྐད་ཆ་ནུས་པ། ད་ཅི་ཞིག་ལ་འབྲེལ་འདྲིས་ཟེར་སོང་འདི་ར་ཞིག་ར། དེ་འདི་ན་ནང་དོན་འདི་མོ་ཟིག་ཆ་ཚུགས། གཅིག་ཡིན་གྱི་ན་སྐད་ཆའི་རྩ་བའི་འགན་ནུས་ཟེར་གོ་ནོ་འདི། སྐད་ཆའི་ཡིན་གྱི་ན་རྩ་བའི་འགན་ནུས་ཅི་ཡིན་པ། དེ་ནས་གཉིས་པ་མོ་ཆི་ཟེར་ན། ད་སྐད་ཆ་གི་ཡིན་གྱི་ན་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ། འདིར། འདི་གསུམ་པ་མོ་ཆི་ཟེར་ན། ཅི་སྟེ་གྲལ་རིམ་གྱིས་སྐད་ཆ་བེད་སྤྱོད་པ་དང་དེ་ལ་བཞག་པའི་བག་ཆགས་ཟེར་གོ་ནོ་འདི་ཞིག་དེ་ནས་ཡིན་གྱི་ན་སྨྲ་བརྗོད་འདི་བཤད་ཀྱི། ད་འདི་ཆོ་བཤད་བཏང་ན་ད་ཅི་ལེའུ་དང་པོ་ད་བཤད་ཚར་སོང་། ད་འདིའི་ནང་ནས་ཡིན་གྱི་ན་ས་བཅད་བཞི་བ་འདིའི་ནང་ནས་ སྐད་ཆའི་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་ཡིན་ཞེས་པ་དང་། གྲལ་རིམ་གྱི་སྐད་ཆ་བེད་སྤྱོད་པ་དེ་ལ་བཞག་པའི་བག་ཆགས་ཟེར། སྨྲ་བརྗོད་ཟེར་གོ་ནོ། འདི་ཚང་མ་ཞིག་གི་ད་དོན་ཞིག་རྒྱ་ཆེ་བ་གསལ་ཅིང་དེ་རེད། ཨ་ཅེ་དཔེ་ཆ་ཐོག་ན་ཡོད་གི། ཅི་ཞིག་གི་སློབ་ཐུན་རྗེས་མ་ནང་འོ་རྗེས་མ་ནང་བཤད་རྒྱུ་དེར། དེས་ན་ཅི་འདི་ས་བཅད་བཞི་བ་སྐད་ཆ་ནི་འབྲེལ་འདྲིས་ཀྱི་ཡོ་བྱད་ཡིན་ཟེར་གོ་ནོ་འདི་དང་མོ་སྐད་ཆའི་རྩ་བའི་འགན་ནུས་ཟེར་གོ་ནོ་འདི་བོ་ཅི་ཅི་ཡོད་ཅི་བཤད་ཁ་ན་མི་བཤད། འོ་འདི། ད་འདི་ར་ཅི་སྐད་ཆའི་རྩ་བའི་འགན་ནུས་ཟེར་གོ་ནོ་འདི། ད་ཁུ་གི་འགན་ནུས་ཆི་ཡིན་ཟེར་ན་ད་འབྲེལ་འདྲིས་ཀྱི་ཡོ་བྱད་བཤད་པ་དེ་ཡིན་ཟེར་གོ་འདི། འདི་ད་སྐད་ཆ་གི་རྩ་བའི་འགན་ནུས་གཉིས་པ་ད་འདིར། ད་འདི་ཡིན་དང་ན་འདི་ན་འབྲེལ་འདྲིས་ཟེར་གོ་ནོ་འདི། ད་ཅི་རྒྱ་ཡིག་གི་འདི་ན་交际ཟེར་གོ་ནོ་དེ་ར། ད་ཚུར་བོད་སྐད་ལ་བསྒྱུར་ན་交际ཟེར་གོ་ནོ་དེ་ར། ད་ཡོ་བྱད་ཡིན་པ། ད་ལག་ཆ་ཡིན་པ། ད་སྐད་ཆ་གི་རྩ་བའི་འགན་ནུས་དང་ཁོའི་ནུས་པ་ཟིག་ཆི་རེད་ཟེར་ན། ད་ཕ་རོལ་དང་ཚུ་རོལ། ཕ་རོལ་དང་ཚུ་རོལ་གཉིས་ཀྱི་བར་གྱི་ཡིན་ན་བསམ་བློ་བརྗེ་རེས་བྱེད་པའི་བྱེད་སྤྱད་ཀྱི་ཡིན་ན་ལག་ཆ་ཞིག་ཡིན་པ། ད་ལྟ་བཤད་ན། སྐད་ཆ་གི་རྩ་བའི་འགན་ནུས་འབྲེལ་འདྲིས་ཀྱི་ཡོ་བྱད་བྱེད་པ་ཡིན། ད་འདི་སྔོན་ཆད་ད་འདི་ཁ་བཤད་གོ་གི། ལྟ་བ་འདྲ་མོ་འདིར་སྐད་ཆ་ནི་འབྲེལ་འདྲིས་ཀྱི་ཡོ་བྱད་བྱེད་པ་འདི། ད་སྐད་ཆ་གི་རྩ་བའི་འགན་ནུས་འབྲེལ་འདྲིས་ཀྱི་ཡོ་བྱད་བྱེད་པ་ད་འདི་ཡིན་གྱི་ན་ཁ་འབྲེལ་འདྲིས་ཇི་ལྟར་བྱེད་གོ་གི་ད་ཡིན་གྱི་ན་ཁ་ག་ད་ཅི་ཕ་རོལ་བ་ཚུ་རོལ་བ་ད་འདི་ཁ་དྲུག་འདི་དཔེར་ན་ང་གི་ཅི་ཡིན་གྱི་ན་རི་མོ་དྲུག་འབྲེལ་འདྲིས་བྱེད་པ་འདི་ཅི་ད་ག་བ་ཟིན་གྱི་ན་ད་ཉིན་ཟིན་འདི་ཁ་དྲུག་གོ་ད་འདི་ངས་ཁ་འོང་གི་མི་ཆུང་། འདི་གཉིས། ད་འདི་ཡིན་ན་འདི་དཔེར་བརྗོད་འདི་ཚང་མ་སྔོན་ཆད་བཞག་བཞག་ནས་དཔེར་བརྗོད་གྲུབ་མ་མང་དྲགས་ཅན་དཔེར་བརྗོད་ཏག་ཏག་ད་འདི་ལྟ། ད་འདི་ཡིན་ན་ཁུ་གི་ཡིན་ན་འདི་ཡིན་ན་ཅི་ད་འདི་ཡིན་ན་ད་ཀླད་པ་ལྟ་བུ་རེད་པ། ད་འབྲེལ་འདྲིས་ཟེར་གོ་ནོ་ཅི་འདི་འབྲེལ་འབྲེལ་འདྲིས་ཟེར་གོ་ནོ་འདི་བྱེད་ཀྱི་ཟེར་གོ་ནོ་རེད། འབྲེལ་འདྲིས་འདི་སྤྱི་ཚོགས་གང་ཟིག་མཚོན་དགོས་ནས་ནི་དེ་བྱེད་དགོས། དེ་གི་ད་འདི་ཡིན་གྱི་ན་ཁུ་ཀ་བ་འདི་ཁ་བ། གཉིས་ཀ་བ་དང་ཁ་བ། ད་ཁུ་གཉིས་ཀ་ཡིན་གྱི་ན་འབྲེལ་འདྲིས་བྱེད་པའི་ཚེ་ན་ཆི་ཡིན་དགོས་ན་ཐོག་མར་ཡིན་གྱི་ན་འདི་གི་ཁོ་ད་ཅི་ཡིན་གྱི་ན་ད་ད་ཀུ་ཤུ་ཟིག་སེམས་མ་དྲན་གཏོང་དུ་ན། འདི་ཀུ་ཤུ་འདི་སེམས་མ་དྲན་གཏོང་དུ་ན་ཁུ་གི་ཐོག་མར་ཕྱིར་ན་འདི་གི་ཀ་བ་འདི་གི་ཀླད་པའི་འདི་གི་ནང་ཡིན་ན་ཀུ་ཤུ་ཞིག་ཡིན་གྱི་ན་བརྗོད་འདོད་ཅིག་ཡིན་གྱི་ན་ཀུན་སློང་དེ་ཡི་གུ་གི་དུ་བརྗོད་འདོད་ཅིག་ད་ཅི་བྱེད་གོ་ནོ་གི་རྣམ་རྟོག་ཟེར་གོ་ནོ་འདི་ཅི་བརྡ་སྤྲོད་ན། དེ་གི་ད་རྣམ་རྟོག་ཞེས་པ་འདི་ངས་འདི་སྒྲ་བ་སོར་བཤད་གི་དཔེར་བརྗོད་བཞག་ནོ་དེ། ཁོའི་འབྲེལ་འདྲིས་ཟེར་གོ་ནོ་འདི་ཆི་མོ་ཟིག་འབྲེལ་འདྲིས་ཟེར་གོ་གི། འབྲེལ་འདྲིས་ཟེར་གོ་ནོ་འདི་ཆ་རྐྱེན་གང་གང་ཚང་དགོས་གི། ཆི་མོ་ཟིག་ན་ད་ད་གཟོད་འབྲེལ་འདྲིས་ཡིད་དང་ཟིག་ད་འདི་དཔེར་བརྗོད་འདི་ཀ་བ་ཁ་བ་འདི་དེ་ན་ད་འབྲེལ་འདྲིས་འདི་གོམ་པ་དང་པོ་ཆི་ཟེར་ན་ཁུ་གི་ཡིན་གྱི་ན་ད་འདི་རྩ་ལེན་ན་ཟེར་གོ་ཁུ་རྩ་ལེན་ན་ད་ཆི་ན་ཕྱི་རོལ་ཡུལ་གྱི་དངོས་པོ་ཞིག་གི་ད་ཁུ་རྒྱ་མ་ལོག་ན་ཚིག་གཅིག་གོ་ཅིག་སྟེར་དགོས། ད་ཕིང་གོ་རིག་ན་ཕིང་གོ་ཆ་ན་འདོན་ནོ་གི་བློ་དང་པོ་ད་རྩ་ལེན་ན་ཆེ་ལི། དེ་ད་ཀླད་པ་ནང་ད་ན་ད་ཀུ་ཤུ་ཟེར་ནོ་དང་པོ་ད་ཤར་དགོས་གི། ཀུ་ཤུ་ཀུ་ཀ་ཤིན་ཅི་ཀུ་ར། ཀུ་ཤུ། ཀ་ཤིན་ཅི་ར། ད་ཕིང་ཀུ་ཤུ་ཞེས་པ་ནི་མོ་གི་ཁུ་ག་ད་འུ་ཟོ་འཇི་ན་ཁུ་ག་ངེའུ་དང་པོ་ད་ཆུ་ཁ་ཐོན་དང་གི། ཐོན་ནི་ད་འདི་གི་འཇི་ན་བརྗོད་འདོད་ཅིག་ད་ཅི་བྱེད་གོ་ནོ་གི་ཀུན་སློང་། བརྗོད་འདོད་ཅིག་ད་ཀུན་སློང་ཟེར་ན་ཆོག་གོ། ད་རྣམ་རྟོག་ཟེར་གོ་ནོ་འདི་སྐྱེས་གཏོང་གི། འདི་གོ་རིམ་དང་པོ། རྣམ་རྟོག་འདི་སྐྱེས་ད་ཁུ་ཤི་འདི་གི་བྱེད་ནུས་ད་ཁུ་འདི་གི་ནང་གི་སྐྱེ་གནས་ལ་སོགས་ད་འགུལ་གཏོང་གི། ད་ཁུ་འདི་ར་ད་ཁ་འདི་ནང་ན་ད་ཅི་ཁ་དྲི་ནོ་མི་ཧྲ་བར་ད་ཁ་བརྗོད་པའི་སྐྱེ་གནས་ཟེར། ད་འདི་གི་ད་ཆི་ཟེར་ན་ད་ཁ་འདི་ཕ་རོལ་འདི་ད་ཡིན་གྱི་ན་ད་ཀུ་ཤུ་ཞེས་སྒྲ་འདི་ད་བརྗོད་གཏོང་སོང་། འདི་གི་ད་ཆི་ཟེར་གཏོང་སོང་ཨོ། ཨོ་ཁྱོད་ཧྲ་གི། སློབ་མ་ཟིག་གི་ཤེས་འདུག་ད། ད་བཤད་གོ་གི་སྣ་ལེན་ཟེར་གོ་ག་ད་འདི་རང་གི་ར་ཁི་རྣམ་འཇོག་ཟེར་གོ། རྣམ་འཇོག་དྲི་ནོ་མི་ཧྲ་གི་ཨ། ངོ་ལ་འཇོག་དྲི་ནོ། དེ་གི་ད་ཀུ་ཤུ་ཞེས་སྒྲ་འདི་ཡིན་གྱི་ན་བརྗོད་པའི་རྣམ་རྟོག་འདི་སྐྱེས་དེ་ད་སྒྲ་འདི་ཀུ་ཤུ་ཞེས་ད་སྒྲ་འདི་ད་ཀུ་ཤུ་ཞེས་སྒྲ་འདི་གི། ད་འདི་མོ་ཟིག་ད་ཐོན་དང་། ད་འདི་མོ་ཟིག་ཐོན་དང་། སྒྲ་འདི་གི་ད་ཆི་རེད། ད་འདི་གི་ན་ད་ཕྱིར་འདི་གི་ན་འཇུག་དགོས་གི་རྣམ་འཇོག་ན། གོ་རིམ་དང་པོ། འདི་གི་སོང་ད་ཁུ་བརྗོད་པའི་རླུང་ཤུགས་ཀྱི་ད་འདི་རྒྱ་ལས་རྣ་ཤེས་ཅན་གྱི་ན་ཀུ་ཤུ་ཞེས་སྒྲ་དེ་ཐོས་པ་ལ་བརྟེན་ནས་འདི་གི་ཡིན་གྱི་ན་རྩ་ལན་ཧ་ནས་འགུལ་འཇུག་བྱ་ད། ཁུ་ཡིན་གྱི་ན་འགུལ་ད་ཕྱིར་ན་འདི་བུ་འཇུག་གོ་སོང་། ད་འདི་ད་ཡིན་གྱི་ན་ཀུ་ཤུ་ཞེས་སྒྲ་འདི་གི་ད། ད་ཁུ་གི་ཡིན་གྱི་ན་ད། ཨ་སྒྲ་ཟིག་ད་ཆགས་གཏོང་གི་ཟེར། ཀི་ཤ་ཤི་སྒྲ་ཆགས་གཏོང་། ད་འདི་ཁུ་འདི་ནང་ད་ཀླད་པ་འདི་ནང་ད་ད་དུང་ལས་སྣོན་རྟོག་བཟོ་ལས་སྣོན་བྱེད་གོ་གི་ཟེར་ད། དེ་གི་ད་ཕྱི་ར་འདི་གི་ཡིན་གྱི་ན་ཡང་འདི་ར་ཁ་ཟིག་ཡོད་ཀ། འོ་ད་ཀི་ཤ་ཤི་བ་འདི་ཡང་ཁུ་འདི་ཁ་བརྗོད་གོ་གི་ཟེར། ད་འདི་རིམ་པ་དང་མོ། རིམ་པ་གཉིས་པ་མོ། དེ་ནས་ད་རིམ་པ་གསུམ་པ་མོ། འོ་ད་ཁུ་གི་ན་ལས་ན་འཇུག་གོ་ཟེར། ད་འདི་ཁ་འཇུག་གོ། དང་། གཉིས་པ། དེ་ནས་གསུམ་པ། དེ་ནས་བཞི་བ། འདི་ཁ་ད་ཡིན་ན། དེ་གི་ད་ད་རུང་ཡིན་ན་ཀི་ཤི་ཞེས་པའི་སྒྲ་དང་ད་ཀི་ཤི་ཞེས་པའི་སྒྲ་ཟེར་ཡོད། དེ་ཁ་ད་ཀི་ཤི་ཞེས་དོན་བཟོ། འདི་ཉན་ཏེ། ཀི་ཤི་ཞེས་པའི་སྒྲ་འདི་གི་སྟེང་ན་ཡིན་ན་ཁུ་གི་སྒྲ་འདི་གི་ངོས་ན་འབྱར་རེ་སྡོད་ནི་ལྟ་བུ་གི་ཀི་ཤི་ཞེས་པ་འདི། ཁུ་གི་ཀླད་པ་ནང་གི་ཀི་ཤི་ཞེས་པ་དང་འདིའི་ནང་ན་ཞིག་ནི་ཀི་ཤི་ཞེས་པ་ད་འདི་ཧ་ནས་ཞིག་གི་ཞིབ་འཇུག་བྱོས། ད་འདི་མོ་གོ་རིམ་ཟིག་མཚོན་ན་ད་གཟོད་ཡིན་ན་ད་འབྲེལ་འདྲིས་ཀྱི་བྱ་བ་ཡོངས་སུ་མཇུག་རྫོགས་ཏེ་ཅིག་གི་རིམ་པ་འདྲ་མོ་འབྲེལ་འདྲིས་ཀྱི་བྱ་བ་འདི་ཁ་ད་ཡོངས་སུ་མཇུག་རྫོགས་ཟིག་ཁ་བཤད་ཡོད། འདི་ཡིན་གྱི་ན་ཁུ་དེས་ན་ད་འདི་གི་བར་གི་ཡིན་གྱི་ན་ཁུ་ད་ཀ་བ་དང་ཁ་བ་གཉིས་གི་ཡིན་གྱི་ན་ད་ཀི་ཤི་ཞིག་གི་བྱ་བ་འདི་བྱེད་དགོས་ན་ད་འདི་མོ་གི་ཡིན་གྱི་ན་བརྒྱུད་རིམ་མང་ཟིག་བརྒྱུད་ལས་ད་ད་གཟོད་གཉིས་ཀ་ཕན་ཚུན་གི་ཡིན་གྱི་ན་བསམ་ཚུལ་དེ་ད་ཧ་གོ་ཡི་ད་ཐུག་ཁ་མི་འཇུག་ད་འདི་གི་བྱེད་ནུས་འདི་སུ་གི་ལས་བཏང་ཟིག་གང་གི་ནུས་པ་བསམ་བློ་བརྗེ་རེས་བྱེད་དགོས་ནུས་པ་འདི་ཅ་སྐྱེ་པོ་སུ་རེད་ཟེར་ན་ད་སྐད་ཆ་ཡིན། ད་སྐད་ཆ་གི་ད་ཁུ་དེ་གོ་གི་དུ་ཟིག་དེ་འདི་སྔོན་ཆད་ལྟ་བུ་མཚོན་གྱི་ན། ཅི། ད་འདི་སེམས་ཁམས་རིག་པ་མ་ད་གཙོ་བོ་གྱི་ན། བརྗོད་འདོད་ཀྱི་རྣམ་རྟོག་ཡོད་པ་འདི་ཀུན་སློང་། ད་འདི་དེང་སང་གི་ཡིན་ན་ཚང་མ་འདྲ་སོ་ཤི་ཡར་ཁ་ཡིན་ན་སེམས་ཁམས་རིག་པ་མ་ཞིག་རེད། ད་ཁ་སེམས་འདི་ཡིན་ན། སེམས། ད་འདི་ཡོད་ལུགས་ངོ་ན་ནོ་ད་སེམས་ཀྱི་ཆ་ཤས་ཟིག་ཡིན་པ། ད་སེམས་འདི་གི་སེམས་ཀྱི་རང་བཞིན་ཟིག་ཡོད་གི་ཟིག་ད་གི་ཁ་ཆི་མོ་ཁ་ད་ནི། ད་སེར་རོ་ཟིག་ན་དམར་རོ་ཟིག་ན་སྔོན་པོ་ཟིག་ན་དེ་མི་ཤེས་གི། བྲོ་བ་དེ་ཡིན་ན་མངར་མོ་ཟིག་ཡིན་ན་སྐྱུར་མོ་ཟིག་ཡིན་ན་ད་ཤེས་གི་ཤེས་ཆོག་དཀའ་མོ། ད་ཡིན་ན་གི་ཁི་འདི་བ་གི་འབྲེལ་བ་འདི་ཤེས་གི། ཐེ་རྗེ་གོ་གི། འདི་ཨ་ཅེ་ཤེས་གི་ཤེས་གི་སོང་ན་ཨ་ཅོ་ད་ངའི་ས་ན་དེ་མོ་ཟིག་དྲན་མྱོང་བ་ཅི་ཤོག་སོང་བ་ཟ་གི་ཅིག་དེ་ཨ་ཅོ་ཡིན་གྱི་ན་གནས་བརྒྱད་ཆེ་མའི་རྩ་འགྲེལ་ཟིན་སོང་། གནས་བརྒྱད་ཟིན། ཡོད་ལ། ཨོ་ད། གནས་བརྒྱད་ཟིན་འདི་མིན་ན་གནས་བརྒྱད། ད་གནས་བརྒྱད་ཀྱི་བཤད་སྟངས་འདི་ར་ཨ་ཆེ་འདི་གི་འབྲེལ་འདྲིས་ཟེར་གོ་ནོ་འདི་ཁུ་ག་ཧར་ཚ་གོ་གོ་ནོ་བཤད་སྟངས་ཉ་ཕན་ཚུན་དེ་ག་འདྲ་གི་གཅིག་གི། ད་སྒྲ་བ་སོ་ཤི་ཡར་ཁུ་ག་ཡིན་ན་ར་སྒྲ་བ་སོ་ཤི་ཡར་ཁུ་ག་སྔོན་ཆད་ཉ་ལེགས་སྦྱར་སྐད་ལ་སྦྱངས་ནས་དེ་མོ་ཟེར། སྒྲ་གཞུང་བ་ཞིག་སྦྱངས་ནས། སྦྱངས་ནས་དེ་ནས་ད་སྐད་བརྡ་རིག་པ་ཞི་ལ་ཟེར་གོ་ནོ་འུ་ཅག་གི་རིགས་ཟེར་གོ་ནོ་འདི་གི་རིགས་སྐད་ཆ་འདི་ར་ལེགས་སྦྱར་སྐད་ཆ་ཉ་ཞིབ་བསྡུར་གྱིས། ད་ཁུ་སྐད་བརྡ་རིག་པ་གཞུང་ལུགས་དང་བཙན་དང་དེ་ལེགས་སྦྱར་གྱི་རིག་གནས་ར་ཨ་ཅི་ཤེས་གོ་ནོ་སྒྲ་གི་གཞུང་བ་སོ་ཤི་ཡར་སྒྲ་འདི་ཞིག་བྱང་ཆ་བ་ནི་དེ་མོ། ད་ཁུ་གི་སྐད་བརྡ་རིག་པ་ནང་གི་བཤད་སྟངས་འདི་ལེགས་སྦྱར་གྱི་ནང་གི་འུ་ཚོ་སྒྲ་མདོ་ཆེན་པོ་བརྒྱད་ཟིག་ད་སྒྲ་མདོ་ཆེན་པོ་10་ཐམ་པ་སྒྲ་མདོ་ཆེན་པོ་བརྒྱད་ཟིག་ད་སྒྲ་ཡི་གཞུང་ནི་རྒྱ་མཚོ་སྟེ། ང་ཡི་ཤེས་ནི་ཆུ་ཐིགས་ཙམ་ཟེར་གོ་ནོ་གི་དེ་གི་སྒྲ་ཞིག་སྒྲ་གི་གཞུང་ལུགས་འདིའི་ནང་ནས་ཙིག་ཟིག་ཚུར་ལ་བསམ་བློ་དེ་དེའི་ནང་གི་ཆ་ཡོང་ན་མིན་ན་ས་བོ་དང་བཤད་དཀའ། ད་དེ་མིན་ན་ཨ་ཆེ་གནས་བརྒྱད་ཆེན་མོ་རྩ་འགྲེལ་ཟེར་གོ་གནས་བརྒྱད་ཆེན་མོ་འདི་ར་སྒྲ་རེད། ད་འདི་ཧ་གོ་མཁན་ཞིག་ཉུང་ཉུང་། ད་ང་ཡིན་ན་འགྲེལ་བ་རྒྱག་ཐུབ་མེད་གི། རྗེ་བོ་གི་ཆུ་སོང་བ་སྟེ་བོ་གི་ར་ད་ཞིག་དཀའ་གི་ཟེར་གོ་གི། གནས་བརྒྱད་ཆེན་མོ་རྩ་འགྲེལ་ཨ་ཆོ་ལོ་ཙཱ་བ་སྐྱེས་ཆེན་འབྲུག་གི་བརྩམས་པའི་གནས་བརྒྱད་ཆེན་མོའི་རྩ་འགྲེལ་ཟེར་གི་བྲི་བོ་གི་ཆུ་སོང་བ་སྟེ་འདི་གཉིས་བ་ན་ཞིག་གི་འདྲ་ས་ཡོད་གི། ད་གང་ལྟར་ཀྱང་འདི་ར་བཤད་གོ་ནོ་འདི་གི་སྐད་ཆའི་རྩ་བའི་འགན་ནི་ད་འབྲེལ་འདྲིས་ཟེར་གོ་ནོ་འདི་འབྲེལ་འདྲིས་ཀྱི་བྱ་བ་ཡོངས་སུ་རྫོགས་དགོས་ན་འདི་མོ་མང་ང་ཚོ་ཚང་དགོས་གི། དེ་ཀ་བ་དང་ཁ་བ་གཉིས་ཀྱི་བསམ་བློ་ནི་འདི་གི་བཤད་གི་ཡོད་གི་དེ་ཟིག་ཐུག་ཤེས། ད་དེ་ཡིན་ནོ་སྟབས་ཀྱི་ད་དེང་སང་བསམ་བློ་འདི་ཅི་བྱེད་ཤེས་ད་ཁ་ཚིག་ད་སྐད་རིགས། རང་ཉིད་ཀྱི་མི་རིགས་ཀྱི་སྐད་རིགས་མཁོ་མེད་སྨྲ་བ། དེ་གི་བསམ་བློ་མཁོ་མེད་སྨྲ་བ། མི་རིགས་ཀྱི་སྐད་རིགས་མཁོ་མེད་སྨྲ་བ་ཁ་ཅིག་ད་འདི་བཤད། འོ་ད་བོད་ཀྱི་སྐད་ཆ་བརྗེད་སོང་བོད་ཀྱི་སྐད་ཆ་ཉམས་སོང་ན་སྐྱོན་མེད་གི། སྐད་ཆ་གི་ནུས་པ་ཆི་རེད། རྩ་བའི་འགན་ནི་ཆི་རེད་ཟེར་ན་བསམ་བློ་བརྗེ་རེས་བྱེད་ཆེད་པོ། དེ་ནས་རྒྱ་སྐད་ཀྱི་སྟེང་ནས་བསམ་བློ་བརྗེ་རེས་ན་ཆོག་གོ། དབྱིན་ཇིའི་སྐད་ཀྱི་སྟེང་ནས་བསམ་བློ་བརྗེ་རེས་ན་ཆོག་གོ། ད་འདི་གི་ནང་ད་རྒྱ་ཡིག་གི་ཆི་རེད་ན་语言工具说ཟེར་ད་ལྟ་བ་དེར་语言工具论། སྐད་ཆ་ཡོ་བྱད་སྨྲ་བའི་ལྟ་བ། ད་ཨ་ཅེ་ཁོ་ཅག་འདི་མཐོང་ན་ད་ངོ་ལྟ་བ་འདི་བཤད་ཡོད་ནི། ད་ལྟ་བ་འདི་འགྱུར་སོང་ནི་རེད། ཨ་ཙི་ག་ཟི་ཤག་ཅིན། དེ་གི་ད་སྐད་ཆ་ནི་ཡོ་བྱད་ཙམ་མིན་ཟེར་ད། ད་དེང་སང་ད་དེ་ཁ་བཤད་དགོས། སྐད་ཆ་ནི་མི་རིགས་དེའི་ལོ་རྒྱུས་ཡིན། ངའི་སྐད་ཆ་ནི་ངའི་མི་རིགས་ཀྱི་ལོ་རྒྱུས་ཡིན་དུ་བྱུང་། ཁྱོད་ཀྱི་ལྟ་བུ་མཚོན་ན་སྐད་ཆ་ནི་ཡོ་བྱད་ཡིན་ཟེར་གོ་ཀ། ད་ཡོ་བྱད་ཡིན་དང་ན་འབྲེལ་འདྲིས་རྩ་བའི་ཁོའི་རྩ་བའི་འགན་ནི་འབྲེལ་འདྲིས་ཀྱི་ཡོ་བྱད་ཡིན་ཟེར་གོ། འབྲེལ་བ་བྱེད་སྤྱད་པོ་རེད། ད་དེ་མོ་ཟིག་གི་ཆོག་ན་བོད་སྐད་མེད་ན་ར་ཆོག་གོ། རྒྱ་སྐད་གི་སྟེང་ནས་ར་ཅིག་འབྲེལ་བ་བྱེད་དང་གོ། ཁྱོད་ལྟ་བུ་ཟེར་ན། ན་སྐད་ཆའི་རྩ་བའི་འགན་ནི་འབྲེལ་འདྲིས་ཀྱི་ཡོ་བྱད་ཙམ་ཡིན་ནམ་ཟེར་ན་ད་དེང་སང་མ་རེད་ཟེར། ད་དེ་གི་བསམ་བློ་དེ་ད་ལྟར། ད་འུ་ཚོ་ལྷག་པར་དུ་ལོ་རྒྱུས་སྐད་བརྡ་རིག་པ་སྨྲ་བ་འདི་ལྟར་རེད། དེ་ནས་ད་ཡིན་ན། འདྲ་མང་བ་གི་ད་ང་ཡི་སྐད་ཆ་ནི་ང་ཡི་མི་རིགས་ཀྱི་ལོ་རྒྱུས་ཡིན་ཟེར་དུ་བྱུང་། དེ་ནས་ད་རྒྱལ་སྤྱིའི་འདི་ཡིན་གྱི་ན་ཚོགས་པ་ཧ་ནི་གི་ར་ད་འུ་ཟོ་སྐད་ཆ་འདི་ཡིན་གྱི་ན་མྱུར་སྐྱོབ་ཡེད་གོ་གི། ད་སྐད་ཆ་ཟིག་ཚར་སོང་ན་མི་རིགས་དེ་ཚར་འགྱོ་གི་ཟེར་དེ་ད་བ་གི་སྐད་ཆ་ཉུང་ཉུང་དུ་ཆེན་པོ་ཞིག་གི་ད་མ་དངུལ་མང་ང་བཏང་ནས་ད་མྱུར་སྐྱོབ་ཡེད་གོ་ནོ་གང་རེད། ད་སྐད་ཆ་ཞིག་སྐད་ཆ་ཞིག་ལ་བརྩི་གི་ཡོད་ནི་མ་རེད། སྐད་ཆ་ཞིག་མི་རིགས་དེ་གི་ལོ་རྒྱུས། མི་རིགས་དེ་གི་རིག་གནས། མི་རིགས་དེ་གི་རྣམ་ཤེས་དེ་བརྩི་བྱུང་། ད་མྱི་གཅིག་གི་སྐད་ཆ་གཅིག་མིན་ད་མི་ཤེས་ནི་དེ་མོ་གི་མི་རིགས་ཀྱི་སྐད་ཆ་ར་ཡོད་གི། ན་ནིང་རེད་པ། ན་ནིང་BBC་གི་ཐོག་ནས་རྒྱ་གར་གི་ཨ་ཡེ་ལོ་80་ཅན་ཟིག་སྐད་ཆ་ཆེས་མཐའ་མཇུག་གི་མི་ཞིག་དེ་ན་ནིང་སྐུ་གཤེགས། ཨ་ཡེ་དེ་གཅིག་ཤི་སོང་ན་ད་ཁོའི་སྐད་ཆ་དེ་ཚང་མ་ད་ཚར་སོང་། མཇུག་རྫོགས་སོང་། དེ་གི་ད་མྱི་མགོ་གསུམ་གི་བཤད་ལོ་སྐད་ཆ་བོ། མྱི་མགོ་གསུམ་གི་མི་ད་བཤད་མི་ཤེས་ནོ་སྐད་ཆ་དེ་མོ་ཡོད་གི། འུ་ཅག་ཀྲུང་གོ་ན་ར། མྱི་མགོ་གསུམ་གི་ད་མི་གྲངས་ཀྱི་ཆ་ནས་མྱི་མགོ་གསུམ། ཁྱབ་ཁོངས་ཆ་ནས་ནམ་དེ་མོ་གི་གླེང་སྐད་ཆ་གླེང་ཕྲན། དེ་གི་ད་ད་ཅིག་བཤད་གོ་ནོ་སྐད་ཆ་ཟེར་གོ་ནོ་འབྲེལ་འདྲིས་ཀྱི་ཡོ་བྱད་ཟེར་གོ་ནོ་འདི་འགྲིག་གི་མེད་གི་བསམ་བློ་འདི། ད་སྐད་ཆ་ཅི་རྩ་བའི་འགན་ནི་འབྲེལ་འདྲིས་ཀྱི་ཡོ་བྱད་ཡིན་ན་ད་བསམ་བློ་དེ་ནི་ཨོ་ད་བོད་སྐད་མ་ཤེས་ན་སྐྱོན་མེད་གི། འབྲེལ་འདྲིས་ཀྱི་ཡོ་བྱད་དྲུང་། བསམ་བློ་བརྗེ་རེས་བྱེད་པོ། ད་བོད་སྐད་མེད་ན་ར་རྒྱ་སྐད་བཏང་ནས་ར་ཅིག་བསམ་བློ་བརྗེ་རེས་ཡེད་ཐུབ་གི་མོ། རྩ་བའི་འགན་ནུས་དེ་ན། ད་ཁོའི་འགན་ནུས་དེ་ཙམ་ཟིག་མ་རེད། ད་ཁོ་ལོ་རྒྱུས་འདྲ་བ་རིག་གནས་འདྲ་བ་ཡོད་གི། དེ་ནས་ད་ཡིན་ན་སྐད་ཆ་འདི་གི་ཞིག་དེ་དགོས་ཟིག་དེ་ནས་ཞིག་གི་ཐུག་ཡེད་གོ་གི། ད་ལྷག་པར་དུ་སྤྱི་ཚོགས་སྐད་བརྡ་རིག་པ་བ་འདི་ལྟར་རེད་ཆུང་ནས་ད་སྐད་ཆ་གི་འགན་ནུས་དེ་ཞིག་གི་གལ་ཆེན་ཡེད་གོ་གི། དེ་ནོ་སྟེ་གི། ཆི་ཟིག་ནན་ཏང་ཟིག་ཨོ་ད་སྐད་ཆའི་རྩ་བའི་འགན་ནུས་ཟེར་གོ་ནོ་འདི་ཆེ་དཔེ་ཆ་ཐོག་ན་ཡོད་གི། ད་གཙོ་བོ་འདི་འབྲེལ་འདྲིས་ཞེས་པ་འདི་གི་སྟེང་ནས་བཤད་གོ་ནི་དེ་མོ་ཟིག་དེས་ན་ཆེ་དེ་རིང་ཕལ་ཆེར་ཆེ་ད་སློབ་ཚན་འདི་ནས་འཇོག་རྒྱུ་ཡིན་པ། དེ་ནས་འཕྲོ་མ་ཆོ་ཆེ་སློབ་ཐུན་རྗེས་མ་ན་བཤད་རྒྱུ། ཅུང་མ་སོང་།